འོ་ལགས་སོ། ལྷན་རྒྱས་ཕྱི་དྲོ་བདེ་ལེགས། དེ་ནས་ད་ཁ་སང་རྗེ་བཙུན་རིན་པོ་ཆེ་དགུང་ལོ་70་ཡན་ཆད་ཀྱི་སྐོར་གྱི་རྣམ་ཐར་གནད་བསྡུས་ཅིག་ཞུས་ཟིན་པ་རེད། ད་དེ་རིང་དེ་ནས་མར་དགུང་ལོ་71་ནས་84་བར་གྱི་རྣམ་ཐར་གནད་བསྡུས་ཅིག་མར་ཞུ་ཡ་འབད་བརྩོན་ཞུ་གི་ཡིན། དེ་ནས་རྗེ་བཙུན་རིན་པོ་ཆེ་ད་དགུང་ལོ་71་བཞེས་པའི་སྐབས་དེ་ལྕགས་སྟག་ལོ། སྤྱི་ལོ་1110་གི་ལོར་འཁེལ་སོང་རེད། ད་དེའི་སྐབས་སུ་རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་བཞུགས་པའི་སྐབས་རེད། དེ་ནས་དཔོན་སློབ་ཐམས་ཅད་ཕྱི་བ་ལ་མར་ཕེབས། ཕྱི་བ་ལ་ཕེབས་ནས་རྗེ་སྒམ་པོ་པ་ལ་ད་དེ་སྒམ་པོ་པ་ཞུ་དགོས་མ་རེད། ད་དབུས་པ་སྟོན་པའམ་གཉིས་པ་སྒོམ་ཆེན། འོ་གཉིས་པ་ལྷ་རྗེ། འོ་ད་དེ་འདྲ་ཞུ་བའི་སྐབས་རེད་བ། འོ་གསོལ་འདེབས་རིགས་ཀྱི་མགོན་ལ་དབང་བསྐུར། འོ་དེ་ནས་ད་དྲིས་པའི་གི་ལན་ཚང་མ་ལ་ཞལ་ཏ་ཞལ་དགུ་འདྲ་བོ་གདམས་པ་མང་དུ་གསུངས་པ་རེད། ལྷག་པར་དུ་རྗེ་སྒམ་པོ་པ་ལ་སྔར་འདྲིས་ཀྱི་བག་ཆགས་མེད་པའི་རྨི་ལྟས་24་བྱུང་བ་དེ་ཚོ་ཞུ་དུས། དེ་ནས་དེ་ལ་འགྲེལ་བཤད་དེ་ཚོ་གནང་། དེ་ནས་སྨན་ལུང་གི་ནང་དུ་ཡར་བྱོན་སོང་རེད། དེ་ནས་སྨན་ལུང་ནང་དུ་བཞུགས་ནས་དོམ་ཕུག་ཟེར་ས་རྗེ་བཙུན་གྱིས་བསྒྲུབས་ནས། འོ་ད་དེ་ན་བཞུགས་པའི་སྐབས་སུ་ད་ཐབས་ལམ་ཀུན་གྱི་ཡང་སྙིང་ཟབ་ལམ་ནཱ་རོ་ཆོས་དྲུག་གི་རྩ་བའི་གི་ཁྲིད་གཞུང་གཏུམ་མོ་གི་ཁྲིད་དེ་ཚོ་བཏབ་ནས་ཐུགས་དམ་ཉམས་བཞེས་གནང་། ཉམས་བཞེས་གནང་ནས་དེ་ནས་ད་རྩ་ཐིག་རླུང་གསུམ་དེ་ཚོ་སྦྱངས་ཡོང་དུས་སྦྱངས་པ་ཚད་དེ་འདྲ་བའི་ཐོག་ནས་ལས་སུ་རུང་བ་དེ་འདྲ་བྱུང་། དེ་ནས་རྩ་རླུང་ཐིག་ལེ་ཞེས་པ་ལས་སུ་རུང་རྣལ་འབྱོར་དབང་ཕྱུག་ཁྱོད་ལ་ཕྱག་འཚལ་ལོ། ཟིན་མེད་ཐུན་བཞིའི་རྣལ་འབྱོར་ཀུན་པའི་ཚེ། སྨན་བླ་མཆེད་བདུན་ལོངས་སྐུའི་ཞིང་ཁམས་སུ། ཐུབ་དབང་ལ་སོགས་སངས་རྒྱས་སྟོང་དང་བཅས། མི་དབང་ལྷུན་པོ་ཁྱོད་ལ་ཕྱག་འཚལ་ལོ། གསོལ་འདེབས་ནང་བཞིན་གསུངས་པ་ནང་བཞིན། འོ་དེ་འདྲ་གི་ཡོན་ཏན་དེ་ཚོ་ཆ་ཚང་སྐྱེས་ནས། རྗེ་བཙུན་རིན་པོ་ཆེ་གིས་ད་སྤྲུལ་སྐུ་ལོངས་སྐུ་གཉིས་མཐོང་བ་རེད། ཆོས་སྐུ་ཡང་རིམ་པས་མཐོང་ཡོང་གི་རེད། འོ་ད་དེ་འདྲ་གི་ཞལ་བཀོད་གནང་། ད་ཐབས་ལམ་ཟེར་དུས་དེ་སྲས་པོ་གི་སྐོར་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བཀའ་བརྒྱུད་ཀྱི་གདམས་པའི་སྙིང་པོ་འདྲ་ཅིག་བཤད་ཡོང་དུས་སྲས་པོ། སྲས་པོ་ཞེས་བྱ་བ་དེ་ད་རྗེ་བཙུན་མར་པ། རྗེ་བཙུན་མི་ལ། རྗེ་བཙུན་སྒམ་པོ་པ་གསུམ་གྱི་ཐུན་མོང་མ་ཡིན་པའི་ཆོས་སྐོར། ལྷོ་རྒྱུད་ཆོས་བརྒྱུད་གཞན་ལ་མེད་པའི་གི་ཉམས་ལེན། འོ་ཉག་གཅིག་པོ་དེ་ད་དེ་གྱུར་དེ་རེད། བཀའ་བརྒྱུད་རིན་པོ་ཆེ་གི་ཕ་ཆོས་ངོ་མ་དེ་དེ་རེད་ཟེར་འདྲ་གསུངས་ཡོང་གི་འདུག་འོ་ད་དེ་གི་གདམས་པ་དེ་ཚོ་ཆ་ཚང་ལ་ཞུ་དག་འདྲ་བོ། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར། ད་དེ་སྔགས་ལུགས་དང་འབྲེལ་བའི་ཆ་ནས་རེད་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཐུན་མིན་གྱི་ཕྱག་ཆེན་གྱི་ཁྲིད་ཚུལ་ལ་ཤོར་ས་གཞི་དང་གོལ་ས་གསུམ་སོགས་དེ་ཚོ་གི་གཅོད་ཚུལ་གྱི་གདམས་པ། ད་དེ་སྐད་ཆ་སྒམ་པོ་པའི་གི་ཁྲིད་ཚང་མའི་ནང་ཡོང་བསྡད་པ་དེ་འགོ་ཁུངས་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་ལ་ཐུག་བསྡད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་གདམས་པ་ཆ་ཚང་གནང་ནས་དབུས་སུ་ཕེབས་ཡག་དབུས་སུ་ཕེབས་ནས་མར་དབུས་སུ་ཆོས་ཡ་ལ་ཐུགས་སྨོན་འདྲ་བོ་གནང་། རྗེ་སྒམ་པོ་པ་དེ་ད་དབུས་ལ་ཡང་མགྱོགས་སུ་ཕེབས་དགོས་ཡ་འདྲ་བོ་དེ་ཡང་དེ་བླ་མ་དེ་འདྲའི་གི་ཆོས་ཡུན་རིང་པོ་བཞུགས་མ་ཐུབ་གསུང་ཡ་དེ་འདྲས་དང་ཡང་འབྲེལ་བ་ཡོད་གསུངས་པ་ཅིག་རེད་འདུག་བ། བཀའ་གདམས་བླ་མ་དེ་ཚོ་དེ་འདྲས་ཅིག་རེད་ཤག་ད་རྗེ་བཙུན་རིན་པོ་ཆེ་གིས་དེ་ནས་མར་ད་ཕེབས་ན་འགྲིག་གི་རེད་གསུངས་ནས་ཕེབས་སྐྱེལ་ཞུས་ཡོང་དུས་ཆང་པོ་ཆེ་གི་ཡུལ་གྱི་རྡོ་ཟམ་གྱི་བར་དུ་སྐྱེལ་ཐུང་མཛད་ནས། འོ་གདམས་པ་དེ་ཚོ་གནང་། དེ་ནས་ད་ཐུན་མོང་མ་ཡིན་པའི་གི་གདམས་པ་དེ་རྗེ་བཙུན་རིན་པོ་ཆེ་གིས་ད་ན་བཟའ་ཡར་བརྫིས་ནས། དེ་ནས་རྗེ་བཙུན་རིན་པོ་ཆེ་འོ་སྐུ་ཕུང་ད་དེ་དཔེ་ཤ་མེད་ཀྱི་དཔེ་མཁྲེགས་པོ་ཆགས་བསྡད་པ་དེ་ཚོ་བསྟན། ད་གདམས་པ་དེ་ལྷག་བསྟན་ཡ་མེད་གསུངས་ནས། འོ་དེ་བསྟན་པ་རེད། དེ་ནས་ཞལ་ཏ་ཞལ་དགུ་མང་པོ་གནང་ས་དེ་ད་ཆང་པོ་ཆེ་གི་རྡོ་ཟམ་ཟེར་ས་དེ་རེད། དེང་སང་ཡིན་ན་ཡང་ས་ཆ་ཁོ་རང་ལ་རྡོ་ཟམ་ཟེར་མིང་མ་འགྱུར་བ་ལྷག་བསྡད་ཀྱི་འདུག་དེ་གནས་ཚད་འདྲ་བོ་ཕེབས་ཡིན་ན་ད་ལྟ་དེ་ནས་རྡོ་ཟམ་ཆང་པོ་ཆེ་སླེབས་པའི་ད་རྡོ་ཟམ་ཟེར་བྲིས་ན་ས་མིང་ཁོ་རང་ལ་རྡོ་ཟམ་ཟེར་མ་ནོར་བ་མ་ཉམས་པ་མ་འཁྲུལ་བ། འོ་ཁྱིམ་ཚང་གཅིག་གི་སྒོ་འགྲམ་ལ་གནས་བསྡད་ཀྱི་འདུག་དེའི་ངོས་བཟུང་ཡང་འདུག་འོ་དེ་ནས་ད་ཕུ་ཆུ་ཡོས་ཀྱི་ལོ་གི་རྟེན་ཟླ་བའི་ཚེས་14་ལ་བྲིས་འདི་གཉེན་རྣམས་སླེབས་པ་བྱེད་ཤོག་གསུངས། དེ་འདྲའི་གི་ཞལ་ཏ་གི་མགུར་མཛད་ནས། ཁོ་སྟོན་པ་དབུས་སུ་བཞུགས་མི་གི་སྟོན་པ་དབུས་སུ་བཞུགས་པའི་ནང་ས་ད་ཕྱག་རྒྱ་ཆེན་པོའི་སྐོར་གྱི་དེ་འདྲའི་གདམས་པ་མང་པོ་གནང་། དེ་ནས་ཁྱོད་དགེ་སློང་རྡོ་རྗེ་འཛིན་པ་འཛམ་གླིང་གྲགས་པ་ཡིན་གསུངས་ནས་དེ་འདྲ་ཡ་ཞལ་གྱིས་གནང་བ་རེད་བ། འོ་ཞལ་གྱིས་གནང་། དེ་ནས་ད་དེ་སྐབས་སུ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་རྗེ་དྭགས་པོ་ལྷ་རྗེ་དེ་ཟླ་བ་13་བཞུགས་པ་ཡིན་ཟེར་དེ་ཡོང་གི་འདུག་དེ་ནས་ཟླ་བ་13་བཞུགས། ཐབས་ལམ་གྱི་གདམས་པ་མཐའ་དག་པ་གནང་། དེ་ནས་འོ་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དེ་རྗེ་བཙུན་གྱི་དྲུང་ནས་བཞུགས་ནས་ཕྱག་དཔེ་དེ་ཚོ་དོ་དམ་འདྲ་བ་གནང་བསྡད་པའི་སྐབས་རེད་འདུག་དེ་ནས་ཁོང་ཏོག་ཙམ་ཞིག་སྙུན་པའི་སྐབས་ལ་ད་གཉིས་པ་ལྷ་རྗེ་གིས་གསོལ་སྨན་དེ་འདྲ་གནང་། དེ་ནས་སྙུན་དེ་ཚོ་ཡང་གསོས། དཔེ་ཆ་དེ་ཚོ་ཡང་ལྷུག་ལྷུག་མ་མཇལ་ཡ་དང་ཞུ་ཡ་འདྲ་བོ་དེ་ཆ་ཚང་གི་བཀའ་དྲིན་བྱུང་སོང་དེ་འདྲ་གསུངས་བཞག་ཡོད་རེད། སྐབས་དེ་དུས་ཡང་ཁོང་གིས་སྨན་དེ་འདྲ་བཏེགས་ཏེ་དེ་བསླབ་པར་གནང་ལ་བརྟེན་ནས། དེ་ནས་རྗེ་སྒམ་པོ་པའི་གི་སྨན་རྒྱུན་ཟེར་ཡ་དེ་འདྲ་ཡོད་རེད་ཟེར་རྣམ་ཐར་གཞན་དག་ནང་ལ་ཡང་ཡོང་བསྡད་ཀྱི་ཡོད་རེད། ཁྱོད་ལ་ཡག་པ་གི་མཛད་པའི་རྣམ་ཐར་ནང་ལོ་གསུམ་དང་ཟླ་བ་8་ཟེར་ཅིག་ཡོང་གི་ཡོད་རེད། ད་དེ་ག་འདྲས་འདྲ་བོ་ཅིག་ཡིན་ན་ཁུངས་འདྲ་བོ་དེ་ཧ་གོ་མ་སོང་། ད་གཡུང་དྲུང་ཞི་བྱེད་རས་པ་གིས་ཟླ་བ་9་དང་ཞག་བཞི་ལ་བཞུགས་ཡོད་མ་རེད་ཟེར། ཡང་རྗེ་ཁྱུང་ཚང་པ་དང་ཞང་ལོ་ཙཱ་བ་ཁོང་རྣམ་པས་མཁའ་འགྲོ་མའི་གི་གསང་བ་གསང་དགོས་པའི་ཕྱིར་ན་ཕྱིས་གཅིག་ཏུ་གསང་སོང་སྟེ་དོན་ལ་ཟླ་བ་18་དང་ཞག་8་བཞུགས་པ་རེད་ཟེར་བ་ད་དེ་འདྲས་ཅིག་ཡོང་གི་འདུག་ད་དེ་ནི་ད་འདིའི་ལོ་དེའི་སྐབས་ཀྱི་ཡོང་ཙམ་ལ་དེ་ནི་དམ་པ་རྒྱལ་བུ་བ་དེ་ད་རྗེ་བཙུན་དུ་ཞལ་གྱེས་ནས་དབུས་སུ་ལོ་20་ལྷག་ཙམ་སློབ་གཉེར་བྱས་ནས་ཡར་རྗེ་བཙུན་གྱི་དྲུང་དུ་ཕེབས། རྗེ་བཙུན་གྱི་དྲུང་དུ་ཕེབས་ནས་དེ་ནི་ཞབས་ལ་གཏུགས་ནས་ད་དངོས་སུ་སྙན་བརྒྱུད་ཀྱི་གདམས་པ་དེ་འདྲ་གསན་དུས་སྐུ་སྒྲིག་འགལ་གྱི་སློབ་མའི་ཁོངས་ལ་དྲངས་བཞག་འདུག་ད་སྐབས་འདི་དུས་ཙམ་ལ་ཡིན་དགོས་ཡ་འདྲ་བོ་ཅིག་ཆགས་སོང་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་72་བཞེས་པའི་སྐབས་ལ་དེ་ནི་ཕྱི་པ་ལ་བཞུགས་བསྡད་རེད། ད་དེའི་སྐབས་སུ་གངས་ཤུད་ཆར་ཤུད་འདྲ་བོ་བྱས་ནས་ད་བུ་སློབ་ཐམས་ཅད་ཐུགས་ཐུབ་པའི་གི་རྣམ་པ་བྱུང་སྟེ་དཔོན་སློབ་བརྒྱད་སྐྱོ་སངས་ལ་བོན་པོ་རི་རྩེ་ལ་ཕེབས། ཐམས་ཅད་ཐུགས་སྤྲོ་བའི་སྐབས་སུ་དེ་ནི་ཚེ་རིང་མའི་གངས་མཐོང་སྟེ་གངས་འདི་ཅི་འདྲ་ཅིག་རེད་ཟེར་ཏེ་དེ་ནས་ཞུ་ཡོང་དུས་རྗེ་བཙུན་རིན་པོ་ཆེ་གངས་མཐོན་མཐིང་རྒྱལ་མོ་གི་ཁྱད་ཆོས་དེ་ཚོ་གསུངས། དེ་གངས་ཡ་གི་ལྷ་དེ་སྟོབས་དང་ཅིག་དབང་ཆེ་ཆུང་ཅི་འདྲ་རེད་ཟེར་དུས་དེ་ནས་དེ་ཚོ་གི་དྲིས་ལན་གསུངས། དེ་ནས་མི་དང་མི་མ་ཡིན་ལ་ཆོས་བྱེད་ན་གང་གི་ནུས་པ་བཟང་གི་འདུག་འགྲོ་དོན་ཆེ་གི་འདུག་ཟེར་དུས་དེ་མི་མ་ཡིན་པ་ལ་མི་དེ་ཆོས་ཀྱི་ཐོག་ནས་རང་གཞན་གཉིས་ཀ་དོན་བྱེད་པ་སྟོབས་ཆེ་གི་རེད། དེ་འདྲ་ཡང་ཅིག་མི་མ་ཡིན་ཏོག་ཙམ་ནུས་པ་ཆུང་དགོས་པ་རེད་ཟེར་ན་མི་མ་ཡིན་དེ་དམ་ཚིག་ལ་གནས་སྟངས་བྱས་ན་མི་དང་མི་མ་ཡིན་བྱས་ན་མི་མ་ཡིན་དེ་ཚོ་དམ་ཚིག་ལ་གནས་ཡ་དེ་དཔེ་ཆེ་གི་རེད། མི་དེ་ཡང་འགྱུར་བ་འདྲ་བོ་འགྲོ་བསྡད་ཀྱི་ཡོད་རེད། འོ་ད་ཚེ་རིང་མ་དེ་གཞན་གཅིག་དང་མི་འདྲ་བ་དེ་ནི་ངའི་བསྟན་པ་ལ་ལྷག་པར་འཛིན་པ་ཅིག་ཡོང་གི་རེད། ད་ང་མི་རྒྱུད་ལ་བུད་ནས་ཆོས་བརྒྱད་བློས་བཏང་ནས་སྒོམ་སོང་དུས་ལྷ་གི་རྗེ་བོ་གྱུར་སོང་། ད་ཨ་ཕྱི་རྣམ་པ་ཚོ་ཡང་ཆུ་རྐྱལ་བློ་ཐོངས་ནས་ད་སྒོམ། ཨོ་ད་དེ་འདྲ་གི་ཞེ་པོ་གནང་རེད། ད་ཆུ་གི་ཆུ་བ་གི་རེད། ཆུ་ལམ་མ་འདྲ་བ་ཏིག་ཏིག་ཏིག་ཆུ་རྐྱལ་དེ་ཆགས་བསྡད་རེད་བ། རྗེ་བཙུན་རིན་པོ་ཆེ་སྐབས་ཀྱི་ཆུ་བ་དེ་ཆུ་རྐྱལ་ཞེ་པོ་ཅིག་སྤང་དགོས་ཡ་འདྲ་བོ། ཆུ་རྐྱལ་སྤང་ཡ་རྩ་མཐོང་འདྲ་བོ་ཡིན་དགོས་ཡ། ད་ཕྱིས་སུ་རིམ་པས་རིམ་པས་ཆུ་བ་ཟེར་དུས་ཡང་ཆུ་རྐྱལ་སྒྲུབ་དགོས་མཁན་འདྲ། ཆུ་རྐྱལ་མ་སྒྲུབ་ན་འགྲོ་སྟངས་འདྲ་བོ་མེད་དེ་ཉིད། ཨོ་ཅིག་དེ་མོ་འདྲ་བོ་སྐྱེ་ཐབས་མེད་མཁན་ཅིག་གི་ཁོར་ཡུག་འདྲ་བོ་འགྱུར་སོང་བ་རེད་བ། དེ་ང་ཚོ་དེའི་གསུང་ས་དེ་དང་གསུང་ཡུལ་དང་གསུང་བའི་དུས་དང་ཁོར་ཡུག་འདྲ་བོ་དེ་ཡང་ཏོག་ཙམ་ཧ་མ་གོ་ན། ད་དེང་སང་བཟོ་འདྲ་ཆུ་རྐྱལ་མ་བྱས་ན་འགྲོ་སྟངས་མེད་པའི་ཁོངས་གཏོགས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཨོ་དེ་འདྲ་འདྲ་ཅིག་རེད། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དེ་ནས་བྲིན་གྱི་ལོ་སྡོང་དགོན་པ་ལ་ཡར་བྱོན་ནས་ཡང་བཞུགས་འདུག་དེ་བཞུགས་བསྡད་པའི་སྐབས་སུ་དེ་ནས་ལོ་སྡོང་དགོན་པ་ལ་དེ་ནས་ནད་སློབ་མ་མང་པོ་ཞིག་གིས་ནད་རིམས་དེ་འདྲ་གིས་བཏབ་སོང་སྟེ། རྗེ་བཙུན་རིན་པོ་ཆེ་གིས་དེ་བྱིན་རླབས་བྱས། བྱིན་རླབས་བྱས་པ་ཙམ་གྱིས་ནད་དེ་ཚོ་སོས་སོང་རེད། བྲིན་གྱི་ལ་སྟོད་དགོན་པར་སྒྱུ་མ་ལུས་ཀྱི་སྐྱིལ་ཀྲུང་གིས་གཉིས་སུ་མེད་པའི་མཉམ་བཞག་ཅེས་ལ་སོགས་པ་དེ་འདྲའི་གི་མགུར་གསུངས། དེ་ནས་མར་ཕེབས་ཡོང་ནས་བྲིན་གྱི་བླ་མ་ཕུག་ཟེར་བ་དེ་དེ་ནང་ལ་བཞུགས་ནས་ཡང་སློབ་མ་ལ་དེ་འདྲའི་ཆོས་གསུངས། ད་ལྟ་བླ་མ་ཕུག་དེ་ཤེལ་ཕུག་ཆུ་ཤིང་རྫོང་གི་ནུབ་ངོས་ཀྱི་བྲག་གསེབ་ལ་ཡོད་པ། ད་ཕྱིས་སུ་སྐྱིད་པ་ཉི་མ་རྫོང་ཟེར་སྒྲུབ་གནས་དེ་རེད་འདུག་དེ་ནས་དགུང་ལོ་73་བཞེས་པའི་ཆུ་འབྲུག་ལོ་རེད། སྤྱི་ལོ་1912་ཀྱི་ལོ་ལ་དེ་ནས་ཤེལ་ཕུག་ཆུ་ཤིང་རྫོང་ལ་ཕེབས་ནས་བཞུགས་བསྡད་འདུག་ད་དེའི་སྐབས་སུ་དེ་ནས་ངམ་ཚོན་སྟོན་པ་རེད། རས་པ་ཞི་བ་འོད་ལ་སོགས་པ་ད་དེ་འདྲའི་རྣལ་འབྱོར་པ་དེ་རྗེ་བཙུན་རྣལ་འབྱོར་མ་གི་སྐུ་དང་རྫ་བ་ཙཱ་ལི་ལ་སོགས་པ་དེ་འདྲ་བཞེངས་ནས་རབ་གནས་ཞུས། རབ་གནས་ཞུ་བའི་སྐབས་སུ་དེ་མེ་ཏོག་འཐོར་དུས། ད་ང་མེ་ལ་བཀལ་ནས་མེ་ཏོག་འཐོར་ཐུབ་ཀྱི་མི་འདུག་མེ་ཏོག་དགོས་ན་ལྷ་ཁྱོད་རང་མེ་ཏོག་ལོངས་གསུངས་པའི་སྐབས་སུ། དེ་ནས་ཐང་ག་དེ་ཚོ་ཁོ་རང་རང་གིས་ཚུར་གུག་གུག་འདྲ་བོ་མཛད་ནས་དབུ་ཐོག་ཏུ་མེ་ཏོག་དེ་ཚོ་འཐོར་བ་དེ་ཚོ་བླངས་སོང་བ། དེ་ནས་མེ་ཏོག་དེ་ཚོ་ཕར་ཐིམ་སོང་བ། དེ་ནས་མ་ཚོ་ཡུན་རིང་པོ་དེ་འདྲས་དེ་མེ་ཏོག་དེ་ཚོ་ཐང་ག་རང་སྐབས་ལ་འབྱར་བསྡད་པ་དེ་འདྲས་ངོ་མཚར་བྱུང་འདུག་ད་དེ་བྱུང་སོང་དུས་དེ་ནས་ད་ཁོ་ཚོ་ངོ་མཚར་ཆེན་པོ་རེད་དེ་འདྲས་ཞུ་དུས། རྗེ་བཙུན་རིན་པོ་ཆེ་གིས་ཐུབ་པ་ཆོས་ཀྱི་སྐུ་ཅན་ཞིག་མེ་ཏོག་ཟུང་གི་ཞེན་མེད་དང་ལན་ཡང་དེ་ཉིད་ཡིན་སྙམ་མེད་གསུངས། འོ་ད་དེ་འདྲས་ཁོང་གི་དེ་ལ་ཅིག་འཛིན་པ་འདྲ་བོ་ག་གེ་མེད་གསུངས་རེད། དེ་ནི་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ད་དེ་ལྕང་ཁའི་ནམ་མཁའ་རྫོང་ལ་རེད་ཟེར་དེ་འདྲས་ཡོང་གི་འདུག་སྟེ། ད་དེ་དུས་ཞི་བ་འོད་དང་མཇལ་ཡོད་མ་རེད་བ། དེ་བྱས་ནས་ས་སྟེང་དང་ད་དུང་ཏིག་ཙམ་འདྲ་མེད་པ་འདྲ་བསམ་བསམ་ཅིག་འདུག་ད་དེ་ནི་བྲིན་གྱི་ཡག་ས་ཟེར་ས་དེ་ནས་ལ་སེ་ཕུག་ཟེར་ས། ད་དེ་ན་དབེན་པ་ད་ཉིན་མོ་སུ་ཡང་འགྲོ་མི་འདོད་པ། དེ་ནི་འདྲེ་གི་གནོད་པ་ཆེན་པོ་ཡོད་ས། ད་དེ་ནང་ལ་བྱུང་སོང་རེད། དེ་བྱུང་དུས་ད་དེ་འདུལ་བར་དགོངས་ནས་ཕེབས་སོང་དུས་ཡུལ་མི་འོ་ད་དེ་འདྲེ་གཉན་པོ་ཞེ་པོ་ཅིག་ཡོད་རེད་ཟེར། མ་བྱུང་ན་ལེགས་ཀྱི་རེད་ཟེར་དེ་འདྲས་ཀྱི་ཡར་གྲོས་བཏབ་ཡོང་དུས། དེ་ནས་རྗེ་བཙུན་གྱིས་མ་གསན་པ་ཞིག་དཔོན་སློབ་དེ་ཚོ་དེ་ནང་ལ་བྱུང་བསྡད་པའི་སྐབས་སུ། དེ་ནས་སྲུང་འཁོར་ལ་བུད་མེད་ཆེན་པོ་ཅིག་བྱུང་ནས། ད་ངའི་བསྡད་ས་འདི་ན་སུ་ཡོད་ཟེར། ད་མ་འདུག་ག་སོང་ཟེར་དེ་འདྲས་གསུངས་ནས། དེ་ནས་རྗེ་བཙུན་གྱི་ཐུགས་དམ་གྱི་ངང་ལ་བཞུགས་དུས་བྲོས་སོང་ནས། དེ་ནས་བྲིན་གཉའ་ནམ་གྱིས་ད་ལྷ་འདྲེ་མང་པོ་ཅིག་བོས་ཡོང་ནས་དམག་དྲངས་ཡོང་པ་ལ། དེ་ནས་རྗེ་བཙུན་རིན་པོ་ཆེ་ཆོས་གསུངས་ནས་དམ་ལ་བཏགས། དེ་ནས་མར་ཡུལ་ལ་ཕེབས་ཡོང་དུས། དེ་ནས་ད་ཡུལ་མི་དེ་ཚོ་ད་དེ་འདྲ་བའི་གི་ས་གཉན་པོ་དེ་འདྲས་ལ་ཁྱེད་རང་བཞུགས་པ་རེད་ནས་ག་འདྲས་བྱས་སོང་གསུངས་དུས། དེ་ནས་བྲིན་གྱི་ལ་སེ་དགོན་པ་རུ་སྒྱུ་མ་ལུས་ཀྱི་སྐྱིལ་ཀྲུང་གིས་སྐྱེ་བ་མེད་པའི་དམིགས་པ་བཟུང་། ཡེངས་པ་མེད་པའི་བློ་བཞག་ནས། དེ་ནས་དེ་འདྲས་ཀྱི་མར་མགུར་གསུངས་ནས་ད་རྦད་དེ་ཡག་པོ་ཆགས་འདུག་ཡོད་གསུངས། དེ་ནས་ལ་སེ་དེ་ད་དཔེ་ཤེས་ཤིང་དུལ་བ་ད་དེ་འདྲས་བཟོས་བཞག་ཡོད། གནས་པོ་དགེ་བསྙེན་བླ་མ་སྐྱབས་དེ་འདྲས་མགུར་དེ་འདྲས་གསུངས་བཞག་ར་བ། བྲིན་གྱི་ལ་སེ་ལྷ་མོ་ཕུག་གནས་པོ་དགེ་བསྙེན་བླ་མ་སྐྱབས། ད་ང་རང་ཚོ་དེ་གྲོགས་པོ་ཡིན་གསུངས་ནས། འོ་དེ་འདྲས་གསུངས་བཞག་རེད། དེ་ནས་དེ་ལ་སེ་དེ་ལ་བཞུགས་ནས། ད་སྐབས་དེ་དུས་ལ་སེ་ལ་ཡུལ་མི་བཞུགས་མཁན་ཡོད་རེད་བ། འོ་དེ་བཞུགས་དེ་དུས་དེ་ནས་ཡོན་བདག་དེ་ཚོ་བསྙེན་བཀུར་ཞུས། བསྙེན་བཀུར་ཞུས་དུས་བསྙེན་བཀུར་ཞུས་ནས་བཞུགས་ས་དེ་ཕུག་པ་དེ་ལ་ལ་སེ་འོག་མ། འོ་དེའི་གཞི་བདག་བཏུལ་ས་དེ་ལ་ལ་སེ་གོང་ཟེར། ལ་སེ་གོང་གཉིས། འོ་ད་དེ་འདྲས་ཡོང་གི་འདུག་ད་དེ་ནས་དགུང་ལོ་74་བཞེས་པ་ཆུ་སྦྲུལ་གྱི་ལོ་རེད། ད་དེ་སྤྱི་ལོ་1313་ལོ་རེད་བ། ད་དེའི་སྐབས་སུ་སྤྲོ་བདེ་བཀྲ་ཤིས་སྒང་ལ་བཞུགས་བསྡད་ཀྱི་ཡོད་རེད། དེ་བཞུགས་བསྡད་པའི་སྐབས་སུ་དེ་ནས་བྲིན་སྡིངས་མ་གི་ར་རྫི་ཅིག་གིས་རྗེ་བཙུན་སྐུ་མདུན་ལ་ཡོང་ནས། ད་རྗེ་བཙུན་ད་ཕར་མགུར་གསུངས་བསྡད་རེད། ད་ཁོས་གླུ་ཅིག་ལེན་རོགས་ཞེས་དེ་འདྲས་ཞུ་དུས། དེ་ནས་རྗེ་བཙུན་གྱིས་ལན་མ་གསུང་གི་བཞུགས་བསྡད་དུས། དེ་ནས་ཁོང་གིས་རྗེ་བཙུན་གྱི་ན་བཟའི་ཐོད་པ་ལ་འཇུས་ནས། ད་ཡན་ཆད་མི་གཉིས་མགུར་ཅིག་གསུང་རོགས་ཞེས་ཟེར་སོང་། དེ་ནས་རྗེ་བཙུན་མགུར་ཅིག་གསུངས་ཡོང་དུས། དེ་ནས་ཁོང་གིས་ད་ཉིན་གཅིག་རྗེས་ལ་དེ་ནས་ར་དེ་ཚོ་དེད་ཡོང་ནས་ཁྱིམ་ཐག་ལ་ཕར་སྤྲད་ནས། ད་ང་ར་རྫི་བྱེད་ཀྱི་མིན། ད་ང་ཆུ་བཞག་འགྲོ་གི་འགྲོ་གི། ད་དེ་འདྲས་གསུངས་རེད། ད་རྣམ་ཐར་ཁ་ཤས་ནང་ལ་ཕ་བོང་རིག་པ་ཐུགས་ཆེན་བཞུགས་སྐབས་མཇལ་བ་རེད་ཟེར་གྱི་འདུག་ད་དེ་ནི་ས་ཆ་ཡ་ཙི་མ་ཙི་འདྲ་ཅིག་རེད་བ། དེ་ནས་ད་རྗེ་བཙུན་གྱིས་ཕྱག་ཕྱི་ལ་བཏང་ནས་ཁོང་ཞིག་ད་ཆོས་ཞུ་དེ་རེད། དེ་ཡིན་དུས་ད་དྲི་མེད་ཀྱི་བླ་མ་ཕུག་ལ་ཁོང་ད་ཁོང་གི་མཚན་ལ་རས་ཆུང་བླ་མ་གྲགས་ཞེས་ཞུ་གི་འདུག་ཁ་ཤས་ཀྱི་ནང་ལོགས་ལ་ར་རྫི་རས་པ། ཁ་ཤས་ནང་ལོགས་ལ་རས་པ་རྡོ་རྗེ་དབང་ཕྱུག་ཞུ་བ་དེ་རེད། ད་རྫོང་དཔལ་རེད། ལེགས་སེ་རེད། དེ་འདྲས་ཡང་སློབ་མ་10་ཙམ་ལ་བདེ་མཆོག་སྙན་བརྒྱུད་ཀྱི་དབང་དེ་ཚོ་གནང་། དེ་ནས་དབང་གནང་བའི་སྐབས་ལ་དེ་ནས་བུམ་པའི་དབང་བསྐུར་བའི་སྐབས་སུ། ད་ང་མེ་ལ་བརྒལ་སོང་རེད། དེ་ནས་དབང་ལ་ཁྱེད་རང་རང་གིས་དབང་བསྐུར་རོགས་བྱེད་ཟེར་དེ་འདྲས་གསུངས་ཡོང་དུས། དེ་ནས་བུམ་པ་ནམ་མཁའ་ལ་ཡར་འཕར་ནས། དེ་ནས་རིམ་པ་བཞིན་ཐམས་ཅད་ཀྱི་སྤྱི་བོ་ནས་དེ་ནས་བུམ་པའི་དབང་བསྐུར། འོ་ད་དེ་འདྲས་བྱུང་བ་མི་ཐམས་ཅད་ཀྱིས་འོ་ད་དེ་ངོ་མཚར་ཆེན་པོ་ཞེ་པོ་བྱུང་ཟེར་དུས། རྗེ་བཙུན་གྱིས་ད་སྙན་བརྒྱུད་དྲི་མེད་དཀྱིལ་འཁོར་ལས། གཞན་པ་མེད་པའི་ཆོས་ཀྱང་། སངས་རྒྱས་ཡེ་ཤེས་དངོས་གྲུབ་དང་། ཆོས་དབང་དྲི་མེད་བུམ་པའི་སྐུ། བསྐུར་བ་དེ་ཉིད་ཡིན་སྙམ་མེད་གསུངས། ད་དེ་ནས་གྲོལ་ལམ་གྱི་གདམས་པ་དེ་ཚོ་རིམ་པས་རིམ་པས་ཀྱི་མར་ཅིག་བསྟན་ཡོང་ནས། དེ་ནས་ཁོ་ཉམས་ལེན་བྱས་སོང་དུས། དེ་ནས་ཞྭ་ཐང་ར་རྫི་རས་པ་ཟེར་ཡ་འདྲ། རས་ཆུང་བླ་མ་གྲགས་ཟེར་དེ་འདྲ་ཞུ་གི་འདུག་ད་རྗེ་བཙུན་གྱི་སྐུ་ཚེ་སྨད་ཀྱི་རྣམ་ཐར་ནང་ལ་རས་ཆུང་པ་རས་ཆུང་པ་ཡོང་བསྡད་ཡ་དེ་ཁོང་ཡིན་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་དབང་བསྐུར་སའི་གནས་དེ་དྲི་མེད་ཀྱི་བླ་མ་ཕུག་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་རེད་ཤག་དགུང་ལོ་75་བཞེས་པའི་ཤིང་རྟ་ལོ། སྤྱི་ལོ་1014་ལོ། དེ་ནས་ཡང་མཆོང་གླིང་ཕེབས་འདུག་མཆོང་གླིང་བྲག་ལ། བྲག་དམར་མཆོང་གླིང་ཁྱུང་གི་གདོང་ཟེར་དུས་དེ་ན་ཕེབས་ནས། དེ་ནས་ངན་སོང་སྟོན་པ་བུདྡྷ་རཱ་ཛ་དང་ཆོས་གཏོར་དེ་ཚོ་ཞུ་ན་བཞེས་ནས། དེ་ནས་ཡང་ཆོས་འཁོར་དེ་འདྲ་མང་པོ་ཞུ་བ་ཞུ་ལེན་སྐོར། ཕྱིན་དྲུག་ཚོགས་གཉིས་དང་སྦྱར་བའི་སྐོར། འོ་ད་དེ་ཚོ་གསུངས་པ་ཡིན་ཟེར་ཡོང་གི་འདུག་དེ་ནས་དེ་གསུངས་པའི་སྐབས་སུ་ཁོང་རྣམ་པ་ལ་རྟོགས་པ་ཁྱད་པར་ཅན་སྐྱེས་པ། དེ་ནས་ཚུར་ཕེབས་ནས་བྲག་དམར་པོ་ཏོ་ལ་བྱོན་ནས་དེ་ནས་བཞུགས་བསྡད། ད་དེ་སྐབས་སུ་ཞབས་ཕྱི་ལ་རས་པ་15་ཙམ་ཡོད། ད་ཉི་མ་གཅིག་རྗེ་བཙུན་རིན་པོ་ཆེ་བྲག་དམར་རྩེ་ལ་བཞུགས་དུས། དེ་ནས་རླུང་གིས་དེད་ནས་ རྗེ་བཙུན་རིན་པོ་ཆེ་མར་སྐུ་རྦབ་ཏུ་དྲིལ་ནས་མར་ལྷུང་སོང་བ། འོ་ད་དེ་འདྲས་ཀྱི་གནས་ཚུལ་བྱུང་། ད་དེ་མར་ཅིག་ལྷུང་སོང་དུས་དེ་ནས་ཅིག་སྐུ་གཟུགས་དེ་ཚོ་བལ་འདབ་ལས་ཕར་ཡངས་པ་འདྲ་བོ་ཞིག་གྱུར་ནས། དེ་ནས་ཁོང་ལ་སྐུ་ལ་གནོད་འཚེ། འོ་ག་གེ་མ་བྱུང་རེད། ད་བུ་སློབ་དེ་ཚོ་ད་བླ་མ་གཤེགས་སོང་བསམ་ནས་པུར་གདན་འདྲེན་ཞུ་བ་ཞིག་སླེབས་ཡོང་དུས། དེ་ཟུང་འཇུག་ཐང་དཀར་གཤོག་རྐྱང་བརྐྱངས། ཕུར་བ་དགྲ་དགའ་རྩེ་ནས་འབུམ་པ་བ་རོན་ཐུང་ཁོང་ཤོག་ལ་བབས་ཟེར། འོ་ད་དེ་འཁྲུལ་པ་འཁོར་འདས་གཉིས་སུ་རེད། འཁྲུལ་པ་བདེ་སྟོང་རང་ངོས་སུ་དེ་འདྲས་ཀྱི་མགུར་གསུངས་ནས། ད་བར་ཆད་ཀྱི་དུས་ལས་མ་ཚུགས་པ་རེད་གསུངས། མགུར་དེ་འདྲས་གསུངས་འདུག་ད་དེ་ཞི་བྱེད་རས་པ་གི་དེ་དུས་ཕྱིས་སུ་གི་དེ་བྲག་དམར་པོ་ཏོ་གི་མཐོ་ཚད་དུ་མར་མཇལ་བ་རེད། རྩྭ་དྲི་མ་གི་ཐག་པ་གི་མཇལ་ཡོང་དུས་འདོམ་པ་90་འདུག་ཟེར་དེ་འདྲས་ཟེར་གི་འདུག་དེ་དེ་ཚད་ཡག་ཁོ་རེ་མི་འདུག་གསུངས་རེད། ད་བྲག་དམར་པོ་ཏོ་དེ་མཐོ་མི་མཐོ་མེད་པ་ཅིག་ཡོད་རེད་པ། འོ་ད་དེ་སྒང་ལ་མིན་ན་ཤོང་ལྷུང་སོང་རེད། ད་འདི་རྣམ་ཐར་གཞན་དག་ལྟ་ཡོང་དུས་དེ་ནི་མི་ལ་རྡོ་རྗེ་རྒྱལ་མཚན་གྱི་རྣམ་ཐར་ཟེར་ཡས་དང་། སྙན་བརྒྱུད་ཡེ་ཤེས་ནོར་བུའི་བླ་མ་བརྒྱུད་པའི་རྣམ་ཐར། དེ་ནས་ཞྭ་དམར་མཁའ་སྤྱོད་དབང་པོས་མཛད་པའི་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ནང་བྲག་དཀར་རྟ་སོ་ཡིན་ཟེར་གསུངས་པ་རེད། དེ་དོན་ངོ་ཐོག་བྲག་དཀར་དམར་གྱི་རེད་བ། དེ་ཐ་སྙད་འདྲ་བོ་དེ་ཁ་སང་གོང་དུ་ཞུས་ཡིན་པ། བྲག་དཀར་བྲག་དམར་དེ་ཤུགས་མཁན་གྱི་ནོར་བུ་སོགས་འདྲ་བྱས་ནས་ཕར་ཚུར་འཁྲུག་སོང་བ་དེ་འདྲའི་ཏོག་ཙམ་གྱི་འདུག་ད་དེ་ནས་བྲག་དམར་ལ་བཞུགས་བསྡད་པའི་སྐབས་སུ་ཉི་མ་གཅིག་རྗེ་བཙུན་ཡང་བྲག་ཆུང་ཆུང་ཅིག་གི་ཡོག་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་ཡང་བུ་གཅིག་གིས་ཡོང་ནས། ད་རྗེ་བཙུན་དེ་ནང་མ་བཞུགས་རོགས་ཞེས་དེ་འདྲ་ཞུ་དུས། ཡང་རྗེ་བཙུན་གྱིས་མ་གསན་བཞུགས་དུས། དེ་ནས་བུད་མེད་གཉིས་བྱུང་། དེ་ནས་མང་རུ་མང་རུ་ཞིག་བསྡོམས་པས་བརྒྱད་འདྲ་བོ་ཅིག་བྱུང་ནས། དེ་ནས་ཕྱག་ལ་འཐེན་ནས་ཕར་ཕ་སྲས་ཅིག་ལ་ཕར་གདན་འདྲེན་ཞུས་སོང་བ། དེ་འདྲ་ཞིག་སྐབས་ལ་རི་དེ་མར་ཉིལ་སོང་བ། ད་སློབ་མ་ཚང་མ་གིས་ད་བླ་མ་པའི་རི་དེ་དེ་བྲག་ཐོག་དེ་ཞིག་སོང་། ད་དཔེ་བསགས་སོང་བསམ་རྒྱུག་ཡོང་དུས། དེ་ནས་རྗེ་བཙུན་སྐུ་ལ་གནོད་འཚེ་འདྲ་བོ་ག་གེ་མེད་པ། འོ་དེ་ནས་ཁྱོད་ལུས་ཀྱི་མེ་ཏོག་འདི་གསུང་བྱུང་བྲག་དམར་ཤི་མ་མཁའ་འགྲོ་མ་ཡིས་དྲངས་ནས་འོང་། ད་ནི་བདུད་ཀྱི་ཁྱེར་ཉམས་མེད་དེ་འདྲ་གི་མགུར་དེ་འདྲ་གསུངས་རེད། འོ་ད་དེ་འདྲའི་ཡོང་གི་འདུག་ད་དེ་ནས་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་སྐུ་གྲི་གར་འཁྲུངས་པའི་སྟོན་པ་དྲུག་གསུངས་པ་རེད། ད་ནི་སྐྱོ་ཐོང་ཤཱཀྱ་མགོན་ན། འོ་ཐོང་དགེ་འདུན། དེ་ནི་དམ་པ་རྒྱལ་སྐུ་བ་འདྲེ་མེན་བཀྲ་ཤིས། ལི་སྐུ་ཆ་རུ་བ་སེ་མེན་སྟོང་ཆུང་མི་ཁུང་རྣམས་སོ་སོ་དེ་འདྲ་ཡོང་གི་འདུག་ད་སྐྱོ་ཐོང་ཤཱཀྱ་མགོན་ན་དེ་གཙང་མ་ནས་རེད། གཙང་མ་ནས་ཡིན་དུས་རྗེ་བཙུན་གཙང་མ་ལ་ཐོག་མར་ཕེབས་པའི་སྐབས་ནས་མཇལ་བ། ད་དེ་དུས་མཇལ་ནས་དེ་ནི་ད་དད་པ་འདྲ་བྱས་ཏེ་མ་གཏོགས་དངོས་སུ་ཆོས་ཞུ་བ། ལྷག་པར་དུ་ད་སྙན་བརྒྱུད་ཀྱི་གདམས་པ་ཞུ་བ་དེ་འདྲ་མ་བྱུང་བ་མིན་འགྲོ། དེ་ནི་རྗེ་སྔ་ཤོས་རེད་བ། གཙང་མ་ལ་དེ་དུས་ད་ཁོང་བོད་དེ་ནང་གི་སློབ་མ་སྔ་གྲས་འདྲ་བོ་ཅིག་ཆགས་སོང་རེད། ད་ཡིན་ན་ཕྱིས་སུ་དེ་སློབ་མ་རྗེས་མ་གི་གྲས་ལ་དེ་འདྲས་ཡོང་བསྡད་ཀྱི་འདུག་འོ་དེ་ནས་འདྲེ་ཐོང་དེ་བཀྲ་ཤིས་འབར་རེད། ད་དེ་ཁ་ཤས་དེ་གཤམ་ན་དེ་ནས་འདྲེ་ཐོང་བཀྲ་ཤིས་འབར་དེ་དེ་ནས་རེད་བ། གཉའ་ནང་ནས་རེད། ད་འདི་གསང་སྙིང་ཧེ་རུ་ཀ་གི་དེ་གསུང་དུས་འདྲེ་ཐོང་དེ་བྲིས་ནས་ཡིན་པ་གསུང་ཡོང་གི་འདུག་སེ་བན་སྟོང་ཆུང་ཟེར་ཡོང་གི་འདུག་ད་སེ་བན་དངོས་སུ་ད་ལྟ་སེ་བན་རས་པ་དེ་གཡས་རུ་བྱང་ད་ལྟ་ངམ་རིང་ཁོངས་ལ་བཞུགས་དུས་ནས་མཇལ་སོང་རེད་བ། དེ་ནས་ཡང་ཕྱིས་སུ་སེ་བན་སྡོམ་པ་གཅིག་བྱུང་ཡིན་ནམ་མིན་ནམ། ད་དེ་ཡང་ནས་དོ་སྣང་འདྲ་བོ་གནང་དགོས་ས་ཞིག་ད་སྐབས་འདི་དུས་མཇལ་དང་མཇལ་བཞིན་པའི་སྐབས་འདྲ་བོ་རེད་དོ། ད་དེ་ནས་དགུང་ལོ་76་བཞེས་པ་ཤིང་ལུག་ལོ་རེད། ད་སྤྱི་ལོ་1015་སྐབས་དེ་འདྲ་རེད། ད་འདི་སྐབས་སུ་དེ་ནས་འདྲེ་ཐོང་བཀྲ་ཤིས་འབར་ཞུ་བ་དེ་ད་རྗེས་སུ་བཟུང་འདུག་ད་འདི་གཙང་སྨྱོན་ཧེ་རུ་ཀ་གི་དྲན་པའི་རོལ་པ་སྟོན་པ་རུས་འདྲེ་ཡིན་པ་ཅིག་རེད་གསུངས་འདུག་སྔར་རྗེ་བཙུན་གྱི་བསྙེན་པ་ཐོས་པ་ལས་ཞལ་མ་མཐོང་བ་ཅིག་འོ་དེ་འདྲ་ཅིག་མཇལ་ཡོང་དུས། དེ་ནས་ཁོང་རྗེ་བཙུན་མཇལ་ཡོང་དུས་རྗེ་བཙུན་གྱི་ད་བཞུགས་ས་ལ་དེ་ནས་ཅིག་ཡོ་བྱད་ཅིག་ད་ཟ་མ་བཟོ་ཡ་འདྲ་བ་ཅིག་ཁོས་ད་གཞན་དག་ཁ་སྐད་ཅིག་མེད་རེད། ད་དེ་ནས་ཁོང་གི་ཡིད་ལ་ད་དཔེ་ཆ་དང་ལྷ་རྟེན་དེ་འདྲའི་མཆོད་པའི་ཡོ་བྱད་དང་གཞན་དག་དཔའ་ཆེན་མོ་ད་ཅིག་འཕྲལ་གྱི་ཡོ་བྱད་ཅིག་རེད་བསམ་བསམ་ཅིག་ཀྱང་མི་འདུག་ད་དེ་ཆེ་དུས་ཅི་འདྲ་ཅིག་ཡོང་ན་རེད་བསམ་དེ་འདྲ་གི་རྟོག་པ་ཤར་བ་རེད། དེ་རྗེ་བཙུན་གྱིས་ད་སྟོན་པ་ཆོས་དེ་ལྟ་བུ་ཅིག་རེད་བསམ་བློ་ཁྱོན་ནས་གཏོང་དགོས་མ་རེད། ང་ལ་དཔེ་ཆ་དང་ལྷ་རྟེན་གྱི་ཆོས་འདི་དང་འདི་འདྲ་ཡོད་རེད། ད་ཁྱེད་ཀར་མི་འགྱུར་བའི་གྲོལ་བ་ཡིན་གསུངས་ནས། དེ་ནས་རང་ལུས་རྒྱལ་བའི་དཀྱིལ་འཁོར་ལ། ལྷ་དུས་གསུམ་བདེ་གཤེགས་སྙིང་པོ་ཤོག་གདུང་བའི་ཞེན་མེད་ཅིག་བྱིན་གྱིས་བརླབས། ཉིན་དང་མཚན་དུ་མཆོད་པ་པོ། ཕྱི་ཡི་ཆོས་ཚད་མེད་པས་སོང་ཟེར། ད་དེ་འདྲས་ཀྱི་འགྲེལ་བཤད་ཅིག་བརྒྱབ་ཡོང་དུས། དེ་ནས་ཁོ་བ་ད་མངོན་ཤེས་ཡོད་རེད་ཟེར་ཏེ་དངོས་གནས་བདེན་པ་རེད་སོང་། དེ་ནས་རྗེས་སུ་ཟིན་རོགས་ཞེས་ང་སློབ་མ་བྱེད་ཀྱི་ཡིན། ཆོས་གནང་རོགས་ཞེས་ད་དེ་འདྲ་གི་ཡར་གསོལ་བ་བཏབ་དུས། དེ་ནས་དབང་དང་གདམས་པ་གནང་ནས་སྒོམ་ཡོང་དུས། དེ་ནས་ད་སློབ་མ་ཆེ་ཤོས་ཅིག་ཆགས་སོང་རེད་པ། འོ་དེ་རེད། ད་དེ་འདྲེ་ཐོང་བཀྲ་ཤིས་འབར་ཡིན་ན་ནི་དེ་ནས་གཙང་མ་ལ་ཐོག་མར་མཇལ་དུས་ཀྱི་འདྲེ་སྔགས་ཤུལ་གསུམ་གྱི་ནང་ལོགས་ཀྱི་གཅིག་འོ་དེ་ཆགས་པ་རེད། དེ་ནས་གཙང་སྨྱོན་ཧེ་རུ་ཀ་གི་དེ་དུས་དེ་ནས་རེད་གསུངས་ཡོང་དུས་ཡང་དོ་སྣང་འདྲ་བོ་ཏོག་ཙམ་ཅིག་ད་གནང་དགོས་ཡ་རེད། ཞིབ་འཇུག་འདྲ་བོ་གནང་མཁན་ཡིན་ན་དེ་གཅིག་ཡིན་ན་ཐ་དད་ཡིན་ན་ག་འདྲ་ཡིན་ན་བསམ་བསམ་ཅིག་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་འོམ་ཆུང་དཔལ་གྱི་ནང་ཐབ་ཟེར་ས་དེ་ད་དེ་ནང་ལ་བཞུགས་རེད། ད་དེ་ཆུ་བར་གྱི་བྱང་ངོས་ཀྱི་རི་སྒང་རེད། ད་གནས་གཞི་ཉམས་དགའ་བ་ཅིག་རེད། ད་དེ་ནང་ལ་དེ་ནས་རྟ་ཕུག་ཟེར་ཕུག་པ་དེ་ན་བཞུགས་དུས། དེ་ནས་ད་གཉའ་ནང་སྟེང་ཆེན་གྱི་སྟོན་པ་དར་ལོ་ཟེར། ད་དེ་ནས་གྲུ་ཕུག་ལ་རྗེ་བཙུན་ལ་རྩོད་པ་རྒྱབ་པ་ཡོང་མཁན་ཁོ་དེ་གི་རོགས་པ། དེ་ནས་ལོ་ཚོང་དགེ་འདུན་དེ་ད་དར་ལོ་འདྲ་སྐྱིད་དེ་ནས་དཔེ་དཀའ་ལས་ཆེན་པོ་འདྲ་བོ་གཟིགས་ནས་རྗེ་བཙུན་མཇལ་བ་ལ་ད་ཕེབས་ཡོང་རེད། ཕེབས་ཡོང་ནས་དེ་ནས་སེ་བན་རས་པ་བརྒྱུད་ནས་ཡང་རྗེ་བཙུན་མཇལ་བར་བྱུང་ནས། ད་ང་རྗེ་བཙུན་རིན་པོ་ཆེ་ཐོག་མར་མཇལ་དུས་ནས་མོས་པ་འདྲ་ཡོད། ད་དེ་ནས་གྲོགས་པོ་གིས་ཅིག་ལས་སྟངས་དང་གཤིས་ལུགས་དང་དེ་ཚོ་མཐོང་ཡོང་དུས། དེ་ནས་ད་ང་རང་ཚོའི་ཕྱི་ནང་ཆོས་འདི་སྤང་བྱ་ལ་སྣོན་པ་རྒྱག་གི་ཡོད། ད་མ་ཉུང་རུ་བཏང་གི་ཡོད་འདྲ་བོ་དེ་འདྲ་ཁྱོན་ནས་ཧ་གོ་ཡ་རེད་མི་འདུག་ད་རྗེ་བཙུན་ནས་མོས་པ་ཆེ་རུ་ཕྱིན་ཟེར་ནས། ད་དངོས་གནས་ཀྱི་ཉམས་ལེན་གྱི་ཆོས་ཀྱི་ཤོད་ཅིག་ཡོང་བ་ཡིན། ད་དེ་ཅིག་གནང་རོགས་ཞེས་ཟེར་དེ་འདྲ་ཡང་ཞིག་ཞུ་ཡོང་དུས། རྗེ་བཙུན་གྱིས་འོ་ད་ཁྱེད་རང་ཙམ་དུ་མ་རེད། ད་ཆོས་མ་དྲན་པའི་ཆོས་བཞིན་དུ་ཆོས་བྱེད་ཡོད་ཟེར་མཁན་ཐམས་ཅད་ད་དེ་འདྲ་ཆགས་སོང་རེད། སྤང་བྱ་ལ་སྣོན་པ་བརྒྱབ། བསྒྲུབ་བྱ་ལ་ཉུང་རུ་བཏང་བསྡད་མཁན་དེ་འདྲས་ཆགས་བསྡད་ཀྱི་ཡོད། འོ་སྤྱིར་རྒྱལ་བ་མི་ཡི་དབང་པོ་དེ། ཆོས་རྣམས་ཆོས་བརྒྱད་འཇོམས་བྱེད་གསུངས། དེང་སང་མཁས་པར་རློམ་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ། རྒྱལ་བས་ཚུལ་ཁྲིམས་གསུངས་པ་དེ། འཇིག་རྟེན་བྱ་བ་སྤོང་བྱེད་གསུངས། ད་ལྟའི་ཁྲིམས་སྲུང་བཙུན་པ་རྣམས། བྱ་བཞག་ཆང་མང་དུ་མ་སོང་ངམ་སོགས། ད་དེ་འདྲས་ཀྱི་མགུར་དེ་ཚོ་གསུངས་ནས་གནས་ལུགས་ར་ཅིག་སྤྲད་ཡོང་དུས། དེ་ནས་ཁོང་འགྱོད་པ་བྱས་ནས་འགྱོད་བཤགས་ཕུལ། རྗེ་བཙུན་གྱིས་གདམས་པ་དེ་ཚོ་གནང་། དེ་ནས་མཚན་ཉིད་ཐེག་པ་དང་འབྲེལ་བའི་སྒོ་ནས་མགུར་དེ་ཚོ་གསུངས། དེ་ནས་རིམ་པས་རིམ་པས་ཀྱི་སྨིན་གྲོལ་ལ་བཀོད་སོང་དུས། དེ་ནས་སྐུ་གྲི་ཁ་གི་ ཨོ་བླ་མ་ད་གྲུབ་ཐོབ་ཆེ་ཤོས་ཅིག་ཆགས་སོང་པ་དེ་འདྲ། ད་འདི་སྐབས་སུ་རྗེ་བཙུན་འདི་ལྟ་ཕུག་ལ་བཞུགས་བསྡད་པའི་སྐབས་སུ་ད་བྲིན་པའི་ཡོན་བདག་ལེགས་ཟེར་རེད། ཆོས་འབར་དེ་ཚོ་ཡང་ཏན་ཏན་སྔ་ཕྱི་མངོན་ཤེས་དེ་འདྲ་གསུང་ཡ་དང་། དེ་ནས་ཆུ་དབར་གྱི་དགོན་པ་ལ་མར་ཕེབས་ནས་དེ་ནས་ཡོན་བདག་མང་པོ་ཚོགས་པའི་ས་ལ་ལམ་མཐོང་གི་གསུངས་པའི་མགུར། ཨོ་ཡོན་བདག་བཀྲ་ཤིས་བརྩེགས་ལས་དེ་ནས་ཞལ་ལྟའི་གནད་ཀྱི་མན་ངག་དོན་བསྡུས་པ་གཅིག་དང་། ལེགས་པ་མདོ་བཅུ་གི་དེ་འདྲའི་མགུར་དེ་ཚོ་གསུངས་པ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་ནས་ད་རྗེ་བཙུན་དགུང་ལོ་77བཞེས་པ་མེ་སྤྲེལ་གྱི་ལོ་སྤྱི་ལོ་1116ཙམ་ལ་རེད། དེ་ནས་བཞུགས་བསྡད་པའི་སྐབས་སུ་བྲིན་པའི་མི་དེ་ཚོ་ནང་འཁྲུག་བརྒྱབ་ནས་ཆུ་དང་དེ་འདྲ་མང་པོ་ཅིག་གི་རྙོག་དྲ་ལ་དེ་འདྲ་བྱུང་དུས། དེ་ནས་རྗེ་བཙུན་གྱིས་ད་དེ་ཚོ་ལ་གཉེན་པོ་བསྟེན་དགོས་རང་ཐད་ཀྱི་རེད་གསུངས་ནས། དེ་ནས་གཉེན་པོ་བསྟེན་གྱི་མགུར་འོ་ད་དེ་ཚོ་གསུངས་ནས། དེ་ནས་ཡོན་བདག་དེ་ཚོ་ཐམས་ཅད་འཆམ་མཐུན་འདྲ་བོ་བྱུང་སོང་པ། དེའི་ཚེ་དེའི་དུས་འདྲ་བོ་ལ་ད་དེ་ནས་རས་པ་ཆེན་པོ་ཞི་བ་འོད་དང་ཁྲོ་སྟོན་པ་བྱང་ཆུབ་ཆེན་པོ་གཉིས་ཀྱིས་དེ་ནས་རྗེ་བཙུན་དང་ཇོ་མོ་ཚེ་རིང་མ་ལ་ད་ཡང་ནས་བསྐྱར་ནན་གྱི་ཞུ་གཏུག་ནན་ཅན་མཛད་ནས། དེ་ནས་ཚེ་རིང་སྐོར་གསུམ་དུ་གྲགས་པའི་ད་ལྟ་སེར་པོ་གི་གཞུང་རྗེ་བཙུན་རིན་པོ་ཆེ་གི་ད་མགུར་གྱི་ནང་ལོགས་ལ་གསང་སྔགས་བླ་མེད་ཀྱི་བརྗོད་བྱ་མཐར་ཐུག་པ་བསྟན་བཞག་ས། ཨོ་ཐུན་མོང་མ་ཡིན་པ་འདྲ་ཡོད་ས་ད་དེ་ཡི་གེར་ཕབ་ཟེར་ན་རེད། ཨོ་མ་ཡི་གེར་བཀོད་པ། ཨོ་ད་དེ་འདྲས་ཀྱི་མཛད་པ་ཅིག་བསྐྱངས་ཡོད་རེད། དེ་ཡིན་དུས་དུས་ཚོད་འདི་ན་ཏག་ཏག་འདྲ་བོ་འཁེལ་བསྡད་ཡོད་རེད། དེ་ནས་ཚེ་རིང་སྐོར་གསུམ་གྱི་དང་པོ་ནང་ལོགས་ལ་དེ་ནས་རྗེ་རས་པ་ཆེན་པོ་མཚན་བརྗོད་པར་དཀའ་བ་དཔལ་བཞད་པ་རྡོ་རྗེ་ལ་དེ་ནས་བཙུན་མོ་ཚེ་གི་ཚེ་རིང་མས་དབུ་མཛད་ནས། དེ་ནས་འཇིག་རྟེན་གྱི་མི་རྒྱུད་དགྲ་རྒྱུད་པ་ལྔ་ཡིན། ཐེག་པ་མཆོག་གི་སེམས་བསྐྱེད་པའི་དོན་ད་དྲིན་ལན་བློས་བླངས་བཞག་པ་དེ་ཚོ་ཚོང་འདུས་དེང་མ་དྲིན་གྱི་གཡོན་ཟུར་སུ་བཀྲ་ཤིས་དཔལ་གྱིས་མངོན་པར་མཐོ་བ་མཐོང་ལྡན། དེ་ནས་སྐྱེད་ཚལ་གྱི་ལྗང་པ་ཅིག་རས་པ་ཞི་བ་འོད་ཀྱིས་དེ་ནས་སྲིང་མོ་བཀྲ་ཤིས་ཚེ་རིང་མ་ལ་དངོས་སུ་ལ་ཉམས་བསྡུར་ནས་བཀའ་འདྲི་ཡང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 ་ཞུས་བཞག་པ། དེའི་རྗེས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་རང་ནས་དེ་ནས་ཁོང་རྣམ་གཉིས་ཀྱིས་ལན་གསུམ་ཞུ་དག་འདྲ་བོ་གནང་ནས་བཀའ་འདྲི་ཞུས་ནས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་མ་ཐུགས་དགྱེས་བཞིན་དུ་མ་གནང་བཞག་པའི་དེ་ཚོ་ཚང་མ་དེ་ནས་ཡུན་ནས་ཉམས་དགའ་བ་གྲུབ་པ་བརྙེས་པའི་འོམ་ཆུང་དཔལ་གྱི་སྣང་ཐབས་ལ་དེ་ནས་བྲིས་པ་ཡིན་གསུངས་རེད། ད་དེ་ནས་ཡི་གེ་བསྐུར་བ་པོ་ངམ་སོང་སྟོན་པ་བོ་དྷི་རཱ་ཛ་རྣལ་འབྱོར་པ་ཞི་བ་འོད་གཉིས་ཀྱིས་དེ་ནས་མ་འོངས་པ་སྐྱེ་བ་འདས་པའི་གང་ཟག་འགའ་དང་འགའི་ཐོག་ལ་དེ་ནས་ནོར་འཁྲུལ་མེད་པ། ཆད་ལྷག་མེད་པ། འོ་ད་དེ་འདྲ་ཡི་གེ་བཀོད་བཞག་པ་ཡིན་ཟེར་ཡོང་གི་འདུག་ད་དུས་ཚོད་འདྲ་བ་བྱས་ན་འདི་ཙམ་ན་ཡིན་པ་རེད་འདུག་དེ་ནས་ད་དགུང་ལོ་78བཞེས་པའི་མེ་བྱ་ལ་རུ་ད་དེ་ནས་ཡང་དེ་སྤྱི་ལོ་1017རེད་འདུག་ད་དེ་འདྲ་ཞིག་སླེབས་བསྡད་ཡོད་རེད། དེ་ནས་བྲིན་ལྷ་གྲོ་ལ་དེ་ནས་བྱོན་ནས་དེ་ནས་ཡོན་བདག་བཀྲ་ཤིས་བརྩེགས་ཀྱི་ས་ལ་བྱོན་ནས་ད་དེ་གི་མཆོད་གནས་འདྲ་བ་དེ་ལྷ་གྲོ་ལ་ཡང་བྲིན་སྐབས་ལ་ལྷ་གྲོ་ལ་ཡང་ཙི་ཡང་ཙི་འདྲ་བ་བཞུགས་པའི་ལོ་རྒྱུས་ཡོང་གི་འདུག་བ། དེ་ནས་འོ་དེ་རེད། དེ་ནས་ད་ཡོན་བདག་གིས་ཞུས་ནས་དེ་ནས་ད་འཕྲལ་གྱི་ཆོས་བཤད་པ་ནི་ད་ཆོས་བཤད་ཡོང་དུས་བཤད་པ་མང་པོ་དགའ་བོ་དགའ་བོ་ཅིག་ཞེ་པོ་ཅིག་མཐོང་གི་འདུག་དེ་ནས་ད་ང་རང་གིས་ནི་བཤད་པ་ད་དེ་ཡང་ཞེ་དྲག་ཡོང་ས་མ་རེད། ད་རྗེ་བཙུན་ནི་སྒོམ་རང་མཛད་བསྡད་ཀྱི་འདུག་ད་ང་སྒོམ་ནི་དལ་བ་འདྲ་བོ་བྱུང་། ད་ཕུགས་ཀྱི་བྱས་ན་སྒོམ་རང་ག་རྒྱབ་ན་དགའ་གི་རེད་པས་ཟེར་ཞུ་དུས་དེ་རྗེ་བཙུན་གྱིས་ད་བཤད་པ་དེ་ཚོ་ཚང་མ་འགྲེལ་བཤད་མང་པོ་བརྒྱབ་བསྡད་དེ་ཚོ་ཚང་མ་སྒོམ་རྒྱབ་པའི་ཆེད་དུ་རེད། སྒོམ་གྱི་ཐབས་ལམ་དེ་ཚོ་མང་གསལ་བཤད་བྱས་སྒོམ་སྒོམ་ཡག་གི་ཆེད་དུ་བསླབ་བཞག་པ་རེད། དེ་མ་སྒོམ་ན་དེ་ཉམས་སུ་མ་བླངས་ན་དེ་ནི་བཤད་པ་གི་ཆོས་དེ་ཚོ་དོན་དག་ཅིག་ཡོད་མ་རེད་ཟེར། དེ་ནི་མ་སྒོམ་བཤད་པའི་ཆོས་ལས་ང་རྒྱལ་མ་སུ་གཉིས་པའི་བུ་དང་ཕུང་འདྲེ་ཡིན། ཨོ་ད་དེ་འདྲས་ཀྱི་བཀའ་སློབ་དེ་ཚོ་གནང་བྱས་འདུག་ད་འདིའི་སྐབས་ཙམ་ལ་དེ་ནས་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་ལ་ཟབ་མོའི་གནད་ཀྱི་གདམས་པ་གོང་འོག་ཟེར་བ་ལ་སོགས་པ་དེ་འདྲས་གདམས་པ་གནད་འགག་ཆེན་པོ་དེ་འདྲས་མང་བཀའ་སློབ་གནང་བཞག་པ། འོ་ད་དེ་འདྲས་ཀྱི་དུས་ཚོད་འདྲ་བོ་རེད་འདུག་ད་འདི་གཡས་གཡོན་ཙམ་འདྲ་བོ་ཟེར་དགོས་རེད། དེ་འདྲས་ལ་དེ་ནས་དགེ་བཤེས་རྩ་ཕུ་བ་ད་རྗེ་བཙུན་ལ་ཕྲག་དོག་དབང་གིས་དུག་སྔ་ཕྱི་གསུམ་དུ་དྲངས་པ་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་འོ་ད་འདི་ཐོག་མ་འདྲ་བོ་སྐབས་འདི་དང་འདི་དང་ཙམ་ལ་ཕལ་ཆེར་ཡིན་པ་འདྲ། ད་སྤྱིར་བཏང་གི་རྗེ་བཙུན་གྱི་རྣམ་ཐར་ཧྲིལ་པོ་ལ་མང་ཅིག་མཇལ། དེ་ནས་མང་ཡུལ་གུང་ཐང་ལ་བྲག་དཀར་ལ་བཞུགས་པའི་སྐབས་སུ་ལོ་མ་ལྡིང་བའི་སྟོན་པ་ཞང་འཕར་གྱིས་དུག་ཕུལ་བ་རེད་ཟེར་ཅིག་ཡོང་གི་འདུག་དེ་ནས་གཉའ་ནང་ལ་བཞུགས་བསྡད་པའི་སྐབས་སུ་གཉའ་ནང་གི་བོན་པོ་ཅིག་གིས་དུག་ཕུལ་བ་རེད། བྲིན་ལ་བཞུགས་བསྡད་པའི་སྐབས་ལ་དེ་ནས་ཡང་རྩ་ཁུག་པས་ཀྱིས་དེ་འདྲའི་ཁ་ཤས་ཕུལ་བ་རེད་ཟེར་དེ་འདྲ་ཡོང་གི་འདུག་ཁ་ཤས་ཀྱིས་ད་དེ་རྣམ་ཐར་ནང་ལ་གཉའ་ནང་གི་བོན་པོ་དང་དེ་ནས་གུང་ཐང་གི་ལོ་མ་ལྡིང་བའི་སྟོན་པ་ཞང་འཕར་དང་རྩ་ཁུག་པ་གསུམ་དེ་མི་གཅིག་འདྲ་བོ་ཡིན་པའི་བཟོ་འདྲ། འོ་ད་དེ་འདྲས་བཤད་ཡོང་གི་འདུག་འོ་དེ་འདྲས་བཤད་ནས་དེ་ནས་ཡང་ཅིག་འཁྲུག་བསྡད་པའི་བཟོ་འདྲ། སྐབས་རེ་བོན་པོ་རེད་ཟེར་འདྲ། སྐབས་རེ་འོ་རྩ་ཁུག་པ་རེད་ཟེར་ཡ་བཟོ་འདྲ། ཡང་མ་རེད་ཟེར་ཡ་འདྲ། འོ་ད་དེ་འདྲས་འདྲ་ཡོང་བསྡད་ཀྱི་འདུག་ད་དངོས་སུ་གི་ད་ནི་བྲིན་ལ་བཞུགས་བསྡད་པའི་སྐབས་སུ་ད་སྐུ་འདས་རྐྱེན་དུ་གྱུར་པའི་ད་ནི་ད་དུག་ཕུལ་མཁན་དེ་རྩ་ཁུག་པ་ཡིན་པ་དེ་འཁྲུལ་མེད་འདྲ་ཅིག་ཆགས་ཡོང་གི་འདུག་འོ་ད་དེ་འདྲས་ཅིག་རེད་འདུག་དེ་ཡིན་དུས་ད་འདི་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ཐུན་མོང་གི་དབང་དུ་བྱས་ན་ཡང་བདུད་བཞི་བཅོམ་སོང་བ། དེ་ཁྱད་པར་གྱི་དབང་གིས་ཡང་བདུད་བཞི་བཅོམ་སོང་བ། འོ་ད་དེ་འདྲས་ཀྱི་ཡོང་གི་འདུག་དེ་དུག་གི་ནུས་པ་དེ་ཚོ་མ་ཕོག་པའི་རྒྱུ་མཚན་དེ་འཆི་བདག་གི་བདུད་བཅོམ་སོང་བ། འོ་དེ་ལ་བརྟེན་ནས་དུག་སྔ་མ་དེ་ཚོ་གི་ནུས་ཚད། འོ་དེ་འདྲས་ཀྱི་སྐོར་ནས་མ་ཕྱི་ནང་གསང་བའི་བདུད་དེ་ཚོ་བཅོམ་པའི་སྐོར་རྣམ་ཐར་འདི་རྒྱལ་ཐང་པས་མཛད་བཞག་པའི་རྣམ་ཐར་ནང་ཡོང་གི་འདུག་ད་འདིའི་སྐབས་སུ་སྔ་ཕྱི་ནས་དེ་ནས་བཀའ་ཐང་གི་དགེ་བཤེས་གནས་ཟུར་པ་དེ་དང་རྗེ་བཙུན་རིན་པོ་ཆེ་གཉིས་ཞལ་དངོས་སུ་མ་མཇལ་ན་ཕན་ཚུན་དད་པ་དག་སྣང་ཡོང་མཁན། དེ་ནས་གནས་ཟུར་པ་གིས་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཡང་དེ་ནས་ཡང་ཇ་དང་དེ་འདྲ་ཡང་ཅིག་བསྐུར་ཡོང་མཁན། རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཡང་ཁོང་ལ་དེ་འདྲ་ཅིག་ཁ་ཆེ་ཤ་སྐམ་རེ་དེ་འདྲ་ཡང་བྱུང་དུས་དེ་ནས་མར་བསྐུར་བཞག་པ། དེ་ནས་གྲྭ་པ་དེ་འདྲ་ཡར་འགྲོ་མར་འགྲོ་འདྲ་བ་ཡོད་བསྡད་པ། འོ་དེ་འདྲའི་སྐོར་ཡང་ཡོང་བསྡད་ཀྱི་འདུག་ད་འདི་འབྲེལ་བ་འགོ་འདྲ་བོ་ཚུགས་ས་ཐོག་མ་དེ་རྗེ་བཙུན་རིན་པོ་ཆེ་བྲག་དཀར་ལ་བཞུགས་དུས་རེད་ཟེར་ཡ་འདྲ་བོ། མ་རེད་མ་རེད་ཟེར། ཡང་ཁ་ཤས་ནང་ལོགས་ལ་གཉའ་ནང་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཐོག་ནས་ཁོང་རྣམ་གཉིས་འབྲེལ་བ་འདྲ་བོ་ཕར་ཚུར་ཡོད་སོང་བ་དེ་འདྲས་ཅིག་ཡོང་གི་འདུག་དེ་ནས་དགུང་ལོ་79བཞེས་པ་ས་བྱི་ལོ་ཙམ་ལ་རེད་འདུག་ད་ཕྱི་ལོ་1118ཙམ་ལ་དེ་ནས་ཡོན་བདག་ལྕམ་མོ་ཟེར་ཡ་དེ་དགེ་བའི་ལས་འདྲ་བོ་མང་པོ་ཞིག་བསྒྲུབས་ནས། དེ་ནས་ད་དེ་ཚོ་ཚང་མ་ལ་དེ་ནས་ད་བསྔོ་བ་གི་རྒྱས་བཏབ་དགོས་དུས། དེ་ནས་ད་ཞེ་འདོད་ད་དེ་ཡང་བསྔོ་བ་གི་དེ་རྒྱས་བཏབ་མཁན་དེ་རྗེ་བཙུན་རིན་པོ་ཆེ་ལ་ཞུས་ཏེ། རྗེ་བཙུན་རིན་པོ་ཆེ་གིས་ད་དེ་ད་ངས་དེ་བསྔོ་བ་དེ་བྱེད་དགོས་རེད། དེ་ཡིན་ན་དེ་ད་མཛོད་འདྲ་བོ་དེ་བསྔོ་བའི་དཔང་པོ་འདྲ་བོ་དེ་འདྲ་དགོས་ཀྱི་ཡོད་རེད་གསུངས་ནས། བསྔོ་བའི་དཔང་པོ་དེ་འདྲ་དགོས་པའི་རྒྱུ་མཚན་འདྲ་བོ་དེ་གསུངས་ཡོད་པའི་སྐབས་སུ། དེ་ནས་རྗེ་བཙུན་སྒྲོལ་མ་ ཨོ་དེ་མདུན་གྱི་ནམ་མཁའ་ལ་བྱོན་ནས་ཁ་ཤས་ན་རྗེ་བཙུན་སྒྲོལ་མ་མདུན་ཟེར་ཡོང་གི་འདུག་ཨོ་དེ་ནས་བྱོན་ནས་རྗེ་བཙུན་སྒྲོལ་མ་རང་གིས་དེ་དགེ་ཚང་གི་སངས་རྒྱས་ཀྱི་སར་བསྔོ་བ། ཨོ་དེ་བསྔོ་གི་ཡིན། བསྔོ་བ་ཡིན་དུས་དེ་ངས་མར་ལབ་གི་ཡིན། དེ་ཁྱེད་རང་ཚོས་ལད་མོ་གྱིས་གསུངས་ནས་དེ་འདྲས་ཀྱི་བསྔོ་བ་མཛད་པའི་གི་ཅིག་ངོ་མཚར་གྱི་ཡང་མཛད་པ་འདྲ་དེ་ཡོང་འདུག་དེ་མགུར་འབུམ་ཚང་མའི་ནང་ནས་ཡོང་བསྡད་ཀྱི་འདུག་གཅིག་གི་ནང་ལ་སྒྲོལ་མ་མ་གཏོགས་མི་འདུག་གཅིག་གི་ནང་ལ་སྒྲོལ་མ་བདུན་ཟེར། ཨོ་ད་དེ་འདྲ་ཡོང་བསྡད་འདུག་འདིའི་སྐབས་སུ་དེ་ནི་ད་ལྕམ་མེ་ཟེར་ཡ་དེར་འགའ་ཤས་འགྲེལ་བཤད་བརྒྱབ་དུས་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་ཟེར་ཡ་དེ་གི་ད་མཚན་དེ་བསྡུས་བསྡུས་ཀྱི་མིང་འདྲ་བོ་རེད་ཟེར་དེ་འདྲ་ཡོང་གི་འདུག་དེ་དོན་དངོས་ཐོག་ན་ཐ་དད་འདྲ་བོ་ཅིག་ཡིན་པ་ད་དེ་འདྲའི་གནས་ཚུལ་ཡོང་གི་འདུག་ད་འདི་ནས་རྣམ་ཐར་ཕར་ཚུར་བལྟས་ཡོང་དུས་དེ་ནི་བྱམས་པ་ཞི་བ་འོད་ཀྱིས་ད་རྗེ་བཙུན་རིན་པོ་ཆེ་ཆོས་ཞུ་དུས་སྐབས་སུ་བླ་མའི་དྲུང་དུ་མོས་གུས་མཛད། ད་ཐོབ་ནི་རེད་ལ་སྒོམ་ལུགས་རེད། དེ་ནས་ག་ནས་བསམ་ན་ད་བློར་ཤོང་ཡ་ཁོ་རེ་རེད་མི་འདུག་ད་ང་ཚོའི་དེ་ཆོས་ཞུ་སྟངས་དེ་ཆོས་པའི་བཟོ་ལྟ་བཟོ་ལྟ་མ་གཏོགས་ཡོང་ཡ་ཁོ་རེ་རེད་མི་འདུག་ད་འཁོར་བ་ལས་གྲོལ་ཐུབ་ཡ་རེད་མི་འདུག་ཁྱེད་རང་དྲག་གི་རེད་ཟེར་འདྲས་ཆུན་པ་རེད་གསུངས་འདུག་རྗེ་བཙུན་རིན་པོ་ཆེ་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་བསམ་ན་ད་མོས་གུས་དང་སྙིང་རྗེ་སྙིང་རུས་དེ་ཡང་རྒྱས་ཡ་ལ་དེ་འདྲས་སྐྱོང་སྲིད་ཡོད་མ་རེད། ད་སྙིང་ཡོད་པ་དེ་ཚོ་ལས་རྒྱུ་འབྲས་ཀྱི་ཆོས་ཐོས་ནས་ཡིད་ཆེས་པའི་སྟེང་ལ་དེ་ཙམ་གྱི་སྙིང་རུས་ཚང་མ་ལ་ཡོང་གི་ཡོད་རེད། ད་གཙོ་བོ་དེ་ཆོས་ལ་ཡིད་མ་ཆེས་དུས་དེ་ནས་གོ་ཡུལ་ཙམ་ལ་བཞག་དེ་ནས་ཆོས་བརྒྱད་བློས་མ་བཏང་དུས་དེ་མར་ལྷོད་གཡེང་འདྲ་བོ་ཤོར་འགྲོ་གི་ཡོད་རེད། ད་རྒྱུ་འབྲས་རགས་པ་ཙམ་ལ་དེ་ནས་ཡིད་མ་ཆེས་པའི་རྟགས་དེ་འདྲ་དངོས་ཡོད་གནས་ཚུལ་རིགས་དེ་ཐོན་ཐོན་པ་ཡིན་ཤེས་འདུག་དེ་ནས་སྟོང་ཉིད་ཀྱི་ཅིག་བཤད་པ་དེ་ཚོ་བྱས་ནས་ཅིག་ལུང་དང་རིགས་པའི་མང་པོ་ཅིག་ཐོན་ཐོན་པ་བཤད་དེ་བཤད་ཀྱི་ཡོད་རེད་དེ། ད་དེ་ཡོང་ཐུབ་ཀྱི་ཡོད་མ་རེད། ཁོ་བློ་ཤེས་ཀྱི་སྟོང་ཉིད་འདྲ་བོ་ཆགས་ནས་སྟོང་ཉིད་ངོ་མ་དེ་དེ་ལས་ཀྱང་ཕྲ་ཞིང་གོ་དཀའ་བ་རེད། ཡིད་ཆེས་པ་ཁག་པོ་རེད། ད་དངོས་གནས་སྟོང་ཉིད་ལ་ཡིད་ཆེས་བསྡད་མཁན་ཅིག་ཡིན་ན་དེ་ནས་སྟོང་ཉིད་རང་རྒྱུ་འབྲས་སུ་ཤར་སོང་དུས་གོ་དུས་དེ་ནས་རྒྱུ་འབྲས་ལ་མར་འདོར་ལེན་བྱས་ནས་དགེ་སྒྲུབ་སྡིག་སྤོང་ལ་མར་ཞིབ་ཏུ་ཞིབ་ཏུ་ཞིབ་ཆ་འོ་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲས་ཅིག་ཕྱིན་བསྡད་ན་ད་དངོས་གནས་སྟོང་ཉིད་དེ་ཤེས་པ་ཙམ་མ་ཡིན་པ་གོ་བ་གོ་བ་ཙམ་མ་ཡིན་པ་དེ་ནས་རྟོགས་པའི་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་འདྲས་མར་འགྲེལ་བཤད་གནང་འདུག་ད་འདི་སྐབས་སུ་ངན་སོང་སྟོན་པ་གིས་ད་རྗེ་བཙུན་རིན་པོ་ཆེ་འདི་དངོས་གནས་རྡོ་རྗེ་འཆང་མིའི་གཟུགས་སུ་སྤྲུལ་ཡོང་དེ་འདྲས་ཅིག་རེད་འདུག་མ་གཏོགས་ད་མིན་ཡང་མིན་ན་ཚོགས་བསགས་སྒྲིབ་སྦྱང་ཆེན་པོ་བྱང་ཆུབ་སེམས་དཔའ་ཆེན་པོ་རེད་མ་གཏོགས་ད་དེ་འདྲས་ཀྱི་ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་ད་རྗེ་བཙུན་གྱི་ཅིག་མཛད་པ་མཛད་ལུགས་དེ་ཚོ་ཅིག་བལྟས་པས་ན་བློ་ལ་ཤོང་བསྡད་དུ་གླགས་འདྲ་བོ་འཁེལ་ཡ་ཁོ་རེ་རེད་མི་འདུག་དེ་ནི་ལག་ལེན་འདྲ་བོ་འགེལ་དགོས་ན་སེམས་ཐག་རེད། གལ་སྲིད་ལག་ལེན་ལ་འཁེལ་དཀའ་ཞིང་སེམས་ཀྱི་སྐྱེ་འདོད་བྱས་ན་ལུས་ཀྱི་སྐྱོན་ནི་དེ་འདྲ་ཞིག་དཀའ་ལས་འདྲ་བོ་ཕོག་ས་མ་རེད། ད་རྗེ་བཙུན་དང་པོ་ནས་སངས་རྒྱས་བྱང་སེམས་ཅིག་ཡིན་པ་གཏན་འཁེལ་རེད། ད་ང་རང་གི་བསམ་ཚུལ་བཤད་ན་ད་ཆོས་ཆེ་བོ་ཞིག་མ་ནུས་ན་རྗེ་བཙུན་གྱི་ཞལ་མཇལ་གསུང་ཐོས་བསྡད་པའི་གི་སེམས་ཅན་དེ་ཚོ་ཡང་འཁོར་བ་ལས་གྲོལ་འགྲོ་གི་རེད་སྙམ་པའི་དེ་འདྲའི་ཚོར་བ་ཡོང་གི་འདུག་དེ་རྗེ་བཙུན་ད་རྡོ་རྗེ་འཆང་རེད། བྱང་ཆུབ་སེམས་དཔའ་ག་འདྲ་ཅིག་གི་སྤྲུལ་པ་རེད། དེ་ཅིག་གསུང་རོགས་ཞེས་དེ་འདྲ་ཞུས་འདུག་ད་དེ་ཞུས་ཡོང་དུས་རྗེ་བཙུན་གྱི་ཞལ་ནས་ད་ང་གང་གི་སྤྲུལ་པ་ཡིན་ང་རང་ཆ་མེད། ཕལ་ཆེར་ངན་སོང་གསུམ་གྱི་སྤྲུལ་པ་རེད། ད་ཉོན་མོངས་པའི་སྤྲུལ་པ་འདྲ་བོ་དེ་འདྲ་ཡིན་སྲིད་ཀྱི་རེད། ད་ཡིན་ན་ཁྱེད་རང་རྣམས་ཀྱིས་རྡོ་རྗེ་འཆང་མཐོང་སོང་ན་ཨ་ད་དེ་ཞལ་རམ་འཇུག་གི་རེད། ཁོ་བླ་མ་ལ་ཆོས་སྐུའི་འདུ་ཤེས་མོས་གུས་བྱེད་དགོས་རེད་བ། ད་ཡིན་ན་དེ་ལྟ་དེ་གི་སྤྲོས་པ་ཡིན་སྙམ་ན་དེ་འདྲ་བྱས་ན་ཁྱོད་རང་ཚོའི་དག་སྣང་སྦྱངས་དེ་གི་སྐད་ཆ་རེད་དེ། དོན་དངོས་ཐོག་ཆོས་ལ་ལོག་ལྟ་དེ་ལ་ཆེད་དུ་ཡོད་མ་རེད། ཆོས་རྣམ་དག་ཤེས་པའི་གི་ཆེ་བ་མ་མཐོང་བ་རེད། ད་དེ་གནད་འགག་འདྲ་བོ་དེ་དཔེ་གནད་འགག་ཆེན་པོ་གསུངས་པ་རེད། ད་གསུངས་དེ་ཚོ་ང་ཚོས་གཅིག་གཅིག་སྤྲུལ་པ་རེ་གཅིག་བྱེད་དུས་དེ་ནས་ད་གཅིག་མ་སྦྱངས་པ་ཤེས་ལྡན་གི་མ་སློབ་ན་ཤེས་ལྡན་གི་མ་སྒོམ་ན་གྲོལ་ལྡན་གི་ད་དེ་གི་ལམ་ལུགས་ཕྱིས་སུ་དཔེ་ལམ་ལུགས་སྡུག་པོ་ཞེ་པོ་ཅིག་ཆགས་སོང་རེད་བ། མ་ལ་ཀུན་མཁྱེན་མང་པོ་བྱུང་ཡོད། གནད་འགག་འདི་མ་ཤེས་པ་ལས་བྱུང་སོང་རེད་བ། དེ་རེད། རྗེ་བཙུན་རིན་པོ་ཆེ་ཁོང་ཚོ་ཆོས་པ་རྣམ་དག་ཡིན་དུས་དཔེ་མི་ཕལ་པ་ཅིག་གི་དཀའ་ལས་བརྒྱབ་དུས་ཚེ་འདི་ལ་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་ལམ་ནས་སངས་རྒྱས་ཐོབ་པའི་གནས་ལུགས་དེ་ར་འཕྲོད་ཀྱི་ཡོད་དུས་དེ་འཕྲོད་ཡོང་དུས་དེ་ང་གི་ཅིག་བྱེད་ཀྱི་ཡིན་ན་ང་ཡང་དེ་འདྲའི་འདྲ་ཡོང་ས་རེད་བསམ་པའི་གི་དེ་གི་མིག་རྐྱེན་འདྲ་བོ་དེ་ཆགས་དགོས་ཀྱི་ཡོད་རེད་བ། འོ་དེ་རྗེ་བཙུན་གྱི་དེ་དུས་དེ་གནས་ལུགས་དེ་འགྲེལ་བཤད་བརྒྱབ་པའི་ས་རེད། ད་དེ་ལ་བཀའ་ལན་འདྲ་བོ་མང་པོ་འདུག་དེ་དེ་ནས་གནས་དུས་མ་གཏོགས་ཞུ་མ་དགོས་བྱས། ད་དེ་ནས་དགུང་ལོ་80་བཞེས་སོང་བ་རེད། ས་ཕག་ལ་སྤྱི་ལོ་1019་ལོ་ལ། ད་དེའི་སྐབས་སུ་ད་རྗེ་བཙུན་གྱི་དྲིན་ལུང་པས་ད་ཡོན་བདག་དེ་ཚོ་དང་སློབ་མ་རྣམས་ལ་ཆོས་ཅིག་གནང་དང་གནང་བཞིན་པའི་སྐབས། ད་ཞལ་ལས་ཞོགས་ལྡན་གྱི་ཞལ་ལས་བྱོན་ཡོང་གི་ད་དེ་ཚོ་ལ་གདམས་ངག་དང་མགུར་དེ་འདྲ་མང་པོ་ཅིག་གསུངས་པ་རེད། ད་མགུར་འབུམ་ཁག་ནང་གཟིགས་ན་མང་པོ་ཞིག་ཡོང་འདུག་སྐབས་འདི་དང་འདི་དང་གསུངས་བཞག་པ་ད་དེ་ཚོ་རེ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 ་ནས་ཞུ་མི་དགོས་རེད། ད་ཡིན་ན་རྗེ་བཙུན་རིན་པོ་ཆེ་གིས་ཅིག་ཆོས་གསུངས་དུས་མ་ཅིག་ཤུགས་ཆེན་པོ་འདྲ་ཅིག་དེ་དཔེ་ཅིག་ལྷོད་ལྷོད་འདྲ་ཅིག་དང་དེ་ནས་མེད་པ་ཐག་ཆོད་པོ་དེ་ནས་ཅིག་ཆོས་ཞུ་མཁན་ཡིན་ན་ཅིག་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་འདྲ་དེ་འདྲ་ཅིག་མར་གསུངས་ཡོད་ས་རེད་འདུག་ད་ལྟ་གཏེར་དཔོན་མགོན་པོས་མཛད་པའི་བློ་མཐུན་བླ་མའི་རྣམ་ཐར་ནང་ལོགས་དེ་འདྲ་གསུངས་པ་རེད་བ། མར་པ་ལོ་ཙཱས་ཀྱང་སློབ་མ་རྣམས་དྲག་པོ་སྒོ་ནས་འདུལ་བར་མཛད་ཀྱི་ཡོད་རེད། དེ་ནས་རྗེ་བཙུན་མི་ལ་ལ་རས་ཆུང་པས་ཞུས་རེད། རྗེ་བཙུན་གྱིས་གསུང་གང་འདྲ་ཅིག་གནང་བ་ཡིན་ན་རེད། ཆོས་གང་ཅིག་གསུངས་ན་ཡང་ཅིག་ཐུགས་དཔེ་ཅིག་ཁྲོ་ཐབས་ཏིག་ཙིག་གི་ཐོག་ནས་དེ་འདྲ་ཅིག་གསུངས་ཡོང་གི་འདུག་དེ་དགོངས་པ་ཅི་ལ་དགོངས་སོང་རེད་དེ་འདྲ་ཞུས་རེད། དེ་ནས་རྗེ་བཙུན་མི་ལའི་ཞལ་ནས་ད་གཅིག་བྱས་ན་དེ་ང་རང་གི་ཁམས་རིགས་ཡིན་གྱི་རེད། གཉིས་སུ་བྱས་ན་དེ་ནས་ང་དང་མི་ཕལ་ཆེར་སྤྱོད་པ་རྩ་བ་ནས་མཐུན་གྱི་ཡོད་མ་རེད། དེའི་དབང་གིས་དེ་ནས་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཁོང་གི་ཆོས་དེ་མ་གཟབ་གཟབ་བྱས་ནས་ཕར་ནན་ཆགས་འདྲ་པོ་བྱས་ནས་དེ་གསུངས་བཞག་ན་དེ་ནས་ཞུ་བ་པོ་གིས་འོ་ད་དེ་བླ་མས་དཔེ་དེ་བཀའ་ནན་ཆེན་པོ་འདྲ་ཅིག་གནང་གི་འདུག་ཐེངས་དུས་གཟབ་གཟབ་བྱེད་དགོས་ཀྱི་འདུག་བསམ་པ་ཅིག་ཡོད་ནས་དེ་ནས་ཕར་གནད་ལ་ཕབ་ཐུབ་ཀྱི་རེད་བ། འོ་ད་དེ་འདྲ་ལ་དགོངས་པ་བཞེས་འདུག་འདྲ། དེ་ནས་ད་དགུང་ལོ་81་འདྲ་བོ་བཞེས་པའི་སྐབས་རེད་འདུག་ཅིག་ལྕགས་བྱི་ལོ་འདུག་བ། 1120་རེད་བ། ད་དེ་ནས་རྗེ་བཙུན་གྱིས་ད་གཉའ་ནམ་རེད་དེ་ཚོ་ཚང་མ་ལ་ད་ང་དང་མ་འཕྲད་པ་དེ་ཚོ་འཕྲད་པའི་ཤོག་སྐད་ཐོངས། ང་དང་འབྲེལ་བ་ཡོད་པ་ཐམས་ཅད་ཀྱིས་ཚོགས་འཁོར་གྱི་རྒྱུ་ཆ་རེ་རེ་ཁྱེར་ཤོག་དེ་འདྲའི་གསུངས་བཀའ་གནང་། དེ་ནས་ད་གཉའ་ནམ་རེ་བྲིན་རེ་དེ་འདྲའི་རིམ་པས་རིམ་པས་ཚོགས་ཡོང་དུས་ད་དེ་ཚོ་ཚང་མ་ཡང་རྗེ་བཙུན་ཞལ་མཇལ། དེ་ནས་ཁོ་རང་ཚོ་ཆོས་དེ་ཚོ་ཐོས་ནས་ད་དེ་ནས་ཅིག་དགེ་བའི་ལས་ཅིག་ཚེ་ཐར་གཏོང་ཡ་རེད། སྲོག་སྡོམ་ལེན་ཡ་རེད། བསྙེན་གནས་སྲུང་ཡ་རེད། ཁ་འདོན་དམ་བཅའ་བྱེད་ཡ་རེད། གཞན་ཡང་ཆོས་སྣ་ཁ་རེ་རེ་ཅི་འགྲུབ་གང་འགྲུབ་ཀྱི་དེ་འདྲའི་ཁས་ལེན་དེ་འདྲ་ཡང་མང་པོ་བྱུང་། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཐུགས་མཉེས་ནས་མགུར་དེ་འདྲའི་གསུངས་ནས་མགུར་དེ་གསུངས་འདུག་བ། བདག་ལ་ཁྱེད་རྣམས་བཀའ་དྲིན་ཆེ། བདག་ཀྱང་ཁྱེད་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་མཉམ་དཔོན་སློབ་རྣམས། མངོན་དགའི་ཞིང་དུ་མཇལ་བར་ཤོག་གསུངས། ཕར་ཚུར་གཉིས་ཀ་བཀའ་དྲིན་ཆགས་འདུག་ཁོང་རྣམ་པའི་མཐུན་རྐྱེན་སྦྱར་བ་ལ་བརྟེན་ནས་རྗེ་བཙུན་སྒྲུབ་པ་ལམ་ལ་སོང་། རྗེ་བཙུན་བཀའ་དྲིན་ལ་བརྟེན་ནས་ཁོང་རྣམ་པ་ལ་ཡང་དེ་འདྲའི་ཆོས། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་པ། འོ་ད་དེ་འདྲས་ཀྱི་མ་བཀའ་སློབ་དེ་ཚོ་གནང་ནས། འདིར་བཞུགས་ཡོན་བདག་ཐམས་ཅད་ཀྱང་། ནད་མེད་ཚེ་རིང་བསོད་ནམས་ལྡན། བསམ་པ་ལོག་པ་མེད་ཀྱང་རྐྱེན། བསམ་པ་ཆོས་བཞིན་འགྲུབ་པར་ཤོག་ཡུལ་ཕྱོགས་འདི་ཡང་བཀྲ་ཤིས་ཤིང་། མི་ནད་ཕྱུགས་ནད་མེད་པ་དང་། ལོ་ཡག་འབྲུ་འཕེལ་རྒྱས་པ་དང་། ཀུན་ཏུ་ཆོས་ལ་སྤྱོད་པར་ཤོག་བདག་གི་ཞལ་མཐོང་གསུང་ཐོས་དང་། རྣམ་ཐར་ཡིད་ལ་དྲན་པ་དང་། མཚན་ནི་རྣ་བས་ཐོས་ཚད་ལ། མངོན་དགའི་ཞིང་དུ་སྐྱེ་བར་ཤོག་གསུངས། ད་འདི་ཚོ་བྱང་ཆུབ་སེམས་དཔའ་ཆེན་པོ་གི་སྤྱོད་པ་དང་མཐུན་པ། ང་ཚོ་ཐེག་པ་ཆེན་པོའི་དགོངས་པ་དེ་དང་མཐུན་པའི་གི་ཐོག་ནས་མར་གསུངས་བཞག་རེད་པ། འོ་ཐེག་པ་ཆེན་པོའི་དགོངས་པའི་ནང་ལོགས་ལ་འདི་འདྲ་ནང་བཞིན་གྱི་མར་འབྲེལ་ཚད་དོན་ལྡན་གྱི་དེ་གསུངས་བཞག་རེད་པ། མཚན་རྣ་བས་ཐོས་ཚད་ཡང་དེ་འདྲ་ཡོད་པ་དེ། དེ་ནས་སེམས་ཅན་ལ་ཕན་པའི་ཆེད་དུ་རང་གི་མཚན་ཀྱང་གཞན་གྱིས་བརླབས་ཟེར་ཏེ། སྤྱན་རས་གཟིགས་ཀྱི་དེ་ཚོ་སྤྱན་རས་གཟིགས་ཀྱི་མཚན་གཞན་གྱིས་བརླབས་ནས་མཚན་ཐོས་པ་ཙམ་གྱིས་འོ་དེ་འདྲ་དེ་འདྲ་ཕན་པ་ཡོང་ཤོག་ཐུགས་རྗེས་བཞག་པ། ད་དེ་ཚོ་ནང་བཞིན་གྱི་དེ་ཚོ་ཚིག་འདི་ཚོ་ཚང་མ་ལ་སྤྱོད་འཇུག་དང་སྦྲགས་ནས་འགྲེལ་བཤད་བརྒྱབ་ན་རེད། ཐེག་པ་ཆེན་པོ་དང་གང་དང་གང་ལ་སྦྱར་ན་རྟགས་དང་དེ་ནང་བཞིན་འགྲོ་བསྡད་ཀྱི་རེད་པ། ཐེག་ཆེན་གྱི་སྨོན་ལམ་དེ་ཚོ། དེ་ནས་གང་བཤད་ཅིང་བགྲོད་པར་བྱེད་པ་དང་། ཉན་ཅིང་ཀློག་པར་བྱེད་པ་དང་། ཕྱག་དང་མཆོད་པ་འབུལ་བ་དང་། མངོན་དགའི་ཞིང་དུ་མཇལ་བར་ཤོག་ད་གལ་ཏེ་མ་འོངས་གང་ཟག་དེ་ཚོ་ཅིག་གལ་སྲིད་བསྒོམ་པར་ནུས་པ་ཡིན་ན། དེ་རྗེ་བཙུན་རིན་པོ་ཆེ་དཀའ་བ་སྤྱད་སྤྱད་དུས་གེགས་དང་གོལ་ས་ཡོད་མ་རེད་གསུངས། གེགས་སེལ་བོགས་འདོན་འདྲ་བོ་དང་ལམ་དེ་ཚོ་དཔེ་ཁ་ཐུག་འདྲ་བོ་ཅིག་ལམ་མ་གཙང་མ་འདྲ་བོ་ཅིག་ལམ་བདེ་ཐག་ཆོད་ཅིག་བཟོས་བཞག་རེད་པ། བཀའ་བརྒྱུད་ཀྱི་ཆོས་འདི་ལ་དཔེ་བཀའ་བརྒྱུད་བླ་མ་དེ་ཚོ་ཚང་མས་དཔེ་ཉམས་མྱོང་གི་རྐྱང་ནས་གསུངས་བཞག་པ་རྐྱང་རྐྱང་རེད་མ་གཏོགས་ཅིག་གོ་བ་རྐྱང་རྐྱང་དང་བློ་ཤེས་རྐྱང་རྐྱང་གིས་གསུངས་པ་མེད་གསུངས་དུས། དེ་ནས་ཉམས་ལེན་བྱེད་མཁན་མེད་རེད་མ་གཏོགས། ཉམས་ལེན་བྱེད་མཁན་ཡོད་ན་ད་འདི་གའི་དངོས་སུ་གི་གནད་དུ་ཕོག་ནས་གྲུབ་པ་ཐོབ་རྒྱུ་ཡོད་པ་དེ་གཏན་འཁེལ་རེད་པ། འོ་དེ་ནས་ཆོས་ཕྱིར་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད། མི་ཁོ་བོའི་རྣམ་ཐར་ཐོས་པ་ལ། བྱིན་རླབས་དཔག་ཏུ་མེད་པ། དཔག་མེད་གསུམ་གྱི་བྱིན་རླབས་ཀྱིས། ཐོས་པ་ཙམ་གྱིས་གྲོལ་གྱུར་ནས། བསམ་པ་ཙམ་གྱིས་འགྲུབ་པར་ཤོག་ད་དེ་འདྲས་ཀྱི་ཐུགས་ཀྱི་སྨོན་ལམ། འོ་ད་དེ་འདྲས་ཀྱི་གསུངས་ཡོང་དུས་དེ་ནས་དཔེ་སྨོན་ལམ་རྒྱ་ཆེན་པོ་འདྲ་བོ་དེ་འདྲས་མཛད་རེད། དེ་ནས་ཁོང་གིས་སློབ་མ་དེ་ཚོ་ལ་ད་ངས་ཁྱེད་རང་ཚོ་འདི་ན་ཤོག་ཟེར་ལབ་ཡ་འདྲ་བོ་དེ་ལ། དེ་ངས་དེ་ནས་ཁྱེད་རང་ཚོ་ལ་དཔེ་གཏོར་མ་འདྲ་བོ་དེ་འདྲས་འདོན་ཡ་གལ་ཡོད་མ་རེད། ད་གཙོ་བོ་དེ་ཁྱེད་རྣམ་པ་གི་འོ་འདྲས་ཆགས་སོང་རེད། དེ་ཡིན་དུས་དེ་སྨོན་ལམ་དེ་ཚོ་ཁྱོད་རང་ཚོ་གཏོར་མ་གི་ད་དོད་ཡིན། འོ་དེ་ཡིད་ལ་བཟུང་ཟེར། ད་ང་ཡུལ་ག་ན་བསྡད་ན་རེད། བྲིས་ཉག་ནང་གཉིས་དེ་གཙོ་བོ་རེད་པ། འོ་དེ་རྣམས་དེ་ཁྱེད་ཚོ་དེ་ནས་ཅིག་ཤ་གཟུགས་ལ་ཆེ་བའི་དངོས་པོ་དེ་འདྲ་ཕུལ་ཡོད་མ་རེད་ཟེར། དངོས་པོ་ཆུང་ཆུང་ཞིག་མ་གཏོགས་མ་ཕུལ་དུས་དེ་ནས་ང་དཀོར་དུ་མ་འདྲེས་པའི་དགེ་མཚན་བྱུང་རེད། ད་ཁྱོད་རང་ཚོ་གི་དད་པ་དེ་ཆེ་ཆུང་རན་པོ་ཅིག་བྱས་བཞག་དུས་དེ་ང་དགེ་སྦྱོར་དེ་མ་ཡིན་པ་རེད། དད་པ་ཆེ་དྲགས་ན་ཡར་གདན་འདྲེན་ཞུ་མར་གདན་འདྲེན་ཞུ་ན་ཡོང་གི་མ་རེད་པ། འོ་དེ་མེད་དུས་ཁོང་དད་པ་ཆེ་ཆུང་རན་པོ་བྱས་དུས་དགེ་སྦྱོར་ལ་གཡེང་བ་མེད་པར་དགེ་སྦྱོར་ཕེབས་པ། འོ་ཟ་རྒྱུ་ཁམ་རེ་ཙམ་ཁ་རང་ཚོ་བྱིན་བཞག་དུས་ཡང་རྗེ་བཙུན་རིན་པོ་ཆེ་ཁོང་ལྟོགས་གྲི་ལ་ཡང་མ་བསད་པ། འོ་ད་དེ་འདྲས་ཀྱི་བཀའ་དྲིན་བྱུང་སོང་སོང་། དེ་འདྲས་ཀྱི་ཞལ་ཏ་ཞལ་བཀོད་དང་དེ་འདྲས་གནང་སོང་རེད། ད་དེ་ནས་ཁོང་ཚོ་ཐམས་ཅད་དཔེ་ཅིག་བློ་ལ་འགུལ་ནས་ཕྱག་འཚལ་སྐོར་ར་བསྐོར་སྨོན་ལམ་འདེབས་བཀྲ་ཤིས་མང་དུ་བྱས། ཚང་མ་སྣང་བ་དགའ་ཡེ་ལེ་འདྲ་བོ་བྱུང་ནས་ཁ་ཤས་ནི་སྐྱོ་ཤས་སྐྱེས། ཡང་འགའ་ཤས་ནི་མེ་སྟག་མགོ་སྐྱེས་ནས་མཆི་མ་གཏོང་མཁན་དེ་འདྲས་བྱུང་། ད་འདི་ཁོང་ཚོ་ད་བླ་མ་ཡུན་རིང་པོ་ཞེ་པོ་བཞུགས་ས་མ་རེད་བསམ་པའི་དེ་འདྲས་ཀྱི་ཚོར་སྣང་འདྲ་བོ་དེ་ད་རྩ་བ་ནས་བྱུང་ཡོད་མ་རེད། ཁོ་རང་ཚོ་ཅིག་སྐྱིད་སྣང་འདྲ་བོ་ཞེ་པོ་ཅིག་བྱུང་། འོ་ད་དེ་འདྲས་བྱུང་སོང་། ད་དེ་ནས་དགུང་ལོ་82། ད་འདི་ལྕགས་གླང་ལོ་ཐོབ་པ་རེད་འདུག་ཕྱི་ལོ་1121ལོ་ཐོབ་པ་རེད། ད་འདི་སྐབས་སུ་རྗེ་བཙུན་རིན་པོ་ཆེ་ད་བྲིན་སྡིངས་མ་བྲིན་བྲག་དཀར་དུ་བཞུགས། བྲག་དཀར་ནས་བཞུགས་བསྡད་པའི་སྐབས་རེད་འདུག་བྲག་དཀར་དེ་རྗེ་བཙུན་ཡུན་རིང་པོ་བཞུགས་འདུག་མ་སྙུང་གཞི་ཕོག་ནས་སྐབས་ལ་དེ་ནས་བྲིན་ཕ་བོང་རིག་པ་ཐུགས་ཆེན་ལ་བཞུགས་འདུག་འོ་དེ་ནས་ཉི་མ་གཅིག་འབྲི་གུང་རས་པ་ལ་ད་ཁྱོད་ཀྱིས་གཏམ་དྲང་པོ་བཤད་ཀྱི་རེད། ད་ང་ཤི་ཙ་ན་ག་འདྲ་ཅི་འདྲ་ཅིག་ཡོང་གི་རེད་ཟེར་དེ་འདྲས་གསུངས་འདུག་དེ་ནས་འབྲི་གུང་གིས་ད་རྗེ་བཙུན་སངས་རྒྱས་རང་རེད་ཡིན་དུས་དེ་ནས་ད་སྐབས་རེ་ད་སངས་རྒྱས་ཡིན་དུས་ད་རྗེ་བཙུན་གྲོངས་ཀྱི་མ་རེད་བསམ་བཞུགས་བསྡད་ཀྱི་རེད་བསམ་མཁན་དེ་འདྲ་ཡོང་གི་འདུག་ཡང་སྐབས་རེ་དུས་གསུམ་སངས་རྒྱས་དེ་ཚོ་ཡང་འདས་ནས་དེ་འདྲའི་འདས་གྲོངས་འདྲ་བོ་བྱུང་བསྡད་པ་དེ་འདྲ་ཡོད་དུས་དེ་ནས་ད་རྗེ་བཙུན་ཡང་འདས་པ་དང་གྲོངས་པ་དེ་འདྲ་ཡོང་གི་རེད་དེ་འདྲ་ཡང་བསམ་གི་འདུག་དེ་འདྲ་ཞུས་རེད། ད་རྗེ་བཙུན་གྱི་གཏམ་དེ་ལ་ཉན་ནས་འོ་ད་ཁྱོད་སྐད་ཆ་དེ་དྲང་པོ་རེད་གསུངས་ནས་དེ་ནས་ང་ལ་མཐོང་བ་སྣ་ཚོགས་ཡོང་དེ་འདྲའི་མགུར་དེ་ཚོ་གསུངས། ད་ངའི་ས་ལ་ད་ལྟ་ཡོད་པ་ད་རྗེས་འཇུག་རེད། ཁོང་དེའི་སྐབས་དེ་དུས་ཞབས་གྲས་ལ་མི་བཅུ་གྲངས་འདུག་བ། རས་པ་དང་རས་མ། འོ་རྣལ་འབྱོར་ཕོ། དེ་ཚང་མ་རྒྱུས་ཡོད་རེད། ད་ངའི་ཤུལ་དེ་ནང་ལ་ཆིངས་ཁུག་ཅིག་ཡོད་རེད། ད་དེའི་ནང་ལ་ངས་ཅ་ལག་འདྲ་བོ་གང་དགོས་པ་ཚང་མ་དེ་ནས་བཤད་ནས་ཐོ་བརྒྱབ་བཞག་ཡོད་གསུངས་འདུག་ད་དེ་དེ་འདྲ་ཡོང་གི་འདུག་ཆིངས་ཁུག་ཟེར་ཡོང་གི་འདུག་ད་དེ་སྐད་ཆ་འདྲ་བོ་ཐད་ཤོར་རེད། དེ་ཁ་ཤས་ངས་མཛོད་ཁང་ནང་ལ་ཡོད་རེད་ཟེར་ཡ་འདྲ་བོ། གསེར་གཡོག་ལ་སྦས་བཞག་ཡོད་རེད་ཟེར་ཡ་འདྲ་བོ། ཨོ་དེ་ནས་དེ་འདྲ་འདྲ་བོ་ཅིག་ཡོང་གི་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་ཚེ་ལ་མཛོད་ཁང་མེད་པ་གཏན་འཁེལ་རེད། གསེར་གཡོག་ལ་སྦས་བཞག་པ་མེད་པ་གཏན་འཁེལ་རེད། ད་དེ་རྣམ་ཐར་འདི་ནང་ལ་ནི་ཆིངས་ཁུག་ནང་ལ་ཡོད་ཟེར། ད་ཆིངས་པ་གི་ཁུག་མ་འདྲ་ཅིག་ཡོད། ད་དེ་ན་གསེར་དང་ཅན་ག་ཡོད་གསུངས་རེད་བ། ཨོ་དེ་ནས་ངས་ཞྭ་དེ་དང་སྦ་དཀར་དེ་དེ་ནས་རས་ཆུང་པ་ལ་སྤྲོད་ཤོག་ད་དེ་བརྒྱུད་པ་དེ་ཕྱིའི་རྒྱ་མཚོ་དང་འདྲ་བ་རྒྱུན་དུ་མ་ཆད་པ་མེད་རེ་རེ་དེ་འདྲ་དར་ཡོང་གི་རེད་གསུངས་ནས་དེ་སློབ་མ་དེ་ལ་དེ་ལ་འཕྲོས་དེ་ལ་དེ་ལ་འཕྲོས་སོང་ནས། ཨོ་དེ་ནས་ཀྱི་ཞལ་བཀོད་འདྲ་བ་གནང་ནས་དེ་ནས་རང་བྱུང་ཡེ་ཤེས་འཚོལ་འདོད་ན། འགྱུར་མེད་རྣམ་ཐར་མཁྱེན་ལགས་སོ། དེ་འདྲས་ཀྱི་མགུར་གསུངས། ད་ང་ལ་བར་ཆད་ཡོང་དོན་ཡོད་མ་རེད། ངས་མི་ཁ་ལ་ཉན་མྱོང་མེད་ཟེར་ནས་སྒོམ་ཆེན་ཟེར་ཡ་དེ་སྡུག་ཚུགས་དགོས་ཀྱི་དགོས་རེད་ཟེར་ག་ཅང་དེ་ལ་བསྙད་བཏགས་ནས་ད་སྒོམ་བྱུང་ཅིག་བཟུང་ཚར་དུས་དེ་ནས་ཞེ་པོ་ཅིག་མི་སོགས་དགོས་སོགས་བསགས་དེ་ནས་དེ་ནས་སྒོམ་ཆེན་སྒོམ་དུ་ཁ་བྲལ་ཚར་རེད། དེ་ནས་ངས་དེ་ཞི་སྒོམ་བཟུང་ཡོད་མ་རེད། དེ་ང་དཔེ་ཞེ་པོ་ཅིག་འགྲིག་སོང་ཚིམས་སོང་། ད་གཞན་སྒོམ་བྱུང་ཁྲ་ཅོག་གང་ཅིག་བརྩིགས་ཚར་ན་དེ་ནས་དེ་ལ་འཛིན་ཆགས་སྐྱེ། འཛིན་ཆགས་སྐྱེ་ཚར་དུས་དེ་ནས་གང་ཟག་བློ་ཆུང་བ་དེ་ཚོ་ཚང་མ་དེ་སྒོམ་དང་བྲལ་འགྲོ་གི་རེད། དེ་ནས་སྒོམ་ཆེན་པ་རྣམས་རྣམ་རྟོག་ཆུང་ལ་གཙང་སྦྲ་ཆེ་བ་ཅིག་དགོས་པ་ཡིན་གསུངས། གཙང་སྦྲ་ཆེ་བ་དེ་ག་རེ་གོ་དགོས་རེད་ཟེར་ན་སྤྱོད་པ་མ་འཛིངས་པ་བྱེད་ཡ་དེ་རེད་གསུངས། སྤྱོད་པ་གཙང་མ་འདྲ་ཞིག་དགོས་རེད། དེ་ལྟ་སྒོམ་བཟང་པོ་རྒྱུད་ལ་སྐྱེས་ན་དེ་ནས་སྤྱོད་པ་སླར་ཡང་ཞན་དུ་འགྲོ་བ་དེ་ཆོས་ཉིད་རེད་གསུངས། དེ་ཁ་ཤས་ལྟ་སྒོམ་སྐྱེས་དུ་ཡོད་ཟེར་ལབ་དེ་སྤྱོད་པ་སྡུག་རུ་འགྱུར་འགྲོ་རེད་བ། ད་དེ་ལམ་འདྲ་བོ་དེ་ནོར་སོང་རེད་འདུག་དེ་ནས་སེམས་དབེན་རས་པ་ལ་ད་སྒོམ་རྒྱུ་ཡོད་རུང་མེད་རུང་གང་འདུག་ས་དེ་ལ་ཚུགས་དགོས་ཀྱི་རེད། གནས་ངེས་པ་ཅན་བྱས་ན་འཛིན་ཆགས་སྐྱེ་ཡོང་གི་རེད། ཡང་ཡང་ཕར་སྤོ་དགོས་ཀྱི་རེད་ཟེར་ནས་གང་འདུག་ས་དེ་ལ་གདན་ལེན་དགོས་ཀྱི་རེད་ཟེར། དེ་སླེབས་ཚར་དུས་རྒྱུག་མ་བདེ་བ་བྱས་བསྡད་ས་གཅིག་ལ་མར་བསྡད་དགོས་ཀྱི་རེད་གསུངས། ད་སྒོམ་ཆེན་བསྟེན་ཏོ་གསུངས་བཞག་རེད་བ། དེ་འདྲས་གསུངས་རེད། ཟམ་པ་ལྕགས་པོ་བ་ལ་ད་ང་ཡར་ཡོང་ཚུན་ཆད་ལ་དེ་ནས་ཤིང་ལྕགས་པོ་ཙམ་ཅིག་དང་རྡོ་ཆབ་ཐུལ་ཙམ་ཅིག་རུག་རུག་བྱས་ནས་ངས་ཁང་པ་རྒྱག་ཡག་གི་ལས་ཀ་བྱེད་མ་མྱོང་། ད་ཆོས་པ་དང་སྒོམ་ཆེན་ཡིན་ཟེར་ནས་དེ་ལུང་སྟོང་ལ་གཡེང་བསྡད་ཡ་འདི་དེ་ནས་ཐར་རྒྱུ་རྫོགས་རྒྱུ་མེད་པ་ཅིག་ཆགས་འགྲོ་གི་རེད། དེ་ནས་ཆོས་པ་དང་སྒོམ་ཆེན་པ་ཡིན་ཟེར་མཁན་དེ་དུས་ཤི་དང་ཤི་ཚ་རྒས་ཚ་ལ་ཐུག་དུས་འཛིན་ཆགས་ཇེ་ཆུང་ཇེ་ཆུང་དུ་སོང་ནས་དཔེ་ཆགས་མེད་འདྲ་ཆགས་དགོས་རེད། ད་ལྟའི་ཆོས་པ་དང་དེ་ནས་སྒོམ་ཆེན་ཡིན་དེ་ཆེན་པོ་ཡིན་ཟེར་མཁན་ཕལ་ཆེ་བ་དེ་ནས་ཤི་ཁ་རྒས་ཁ་ལ་དེ་ནས་འཛིན་ཆགས་ཆེ་རུ་ཆེ་རུ་འགྲོ་གི་འདུག་ལ་སོགས་པ་དེ་ནས་ཞལ་ཏ་ཞལ་བཀོད་མང་པོ་ཞིག་རེད་གནང་བཞག་པ་རེད། ད་འདི་ནས་རེ་རེ་ནས་ཞུ་མི་དགོས་རེད། མགུར་འབུམ་ནང་ལ་མང་ཐག་ཆོད་ཅིག་གསུངས་བཞག་འདུག་དགུང་ལོ་83་རེད། འོ་ད་ནས་ཆུ་སྟག་གི་ལོ། ད་བབས་སོང་ན་སྤྱི་ལོ་1022་རེད་བ། ད་དེ་ནས་དྲིན་སྡིག་མ་ལ་དེ་ནས་དགེ་བཤེས་གཙག་བུ་བ་བློ་གྲོས་དབང་ཕྱུག་ཞུ་འདུག་བ། མིང་ཆ་ཚང་ལ། ད་ཁོང་ཕྲག་དོག་སྐྱེས་ནས་དེ་ནས་ད་དེ་ནས་ཡང་ད་མཛེ་ནད་འདྲ་བོ་ཕོག་དེ་ནག་མོ་ཅིག་ཁོ་རང་དང་ཅིག་འབྲེལ་བ་ཡོད་དེ་དེ་ལ་གཡོ་བྱིན་ནས་ད་ཁོས་དེ་དུག་དེ་ཕུལ་ཤོག་ད་དེ་ནས་གཡོ་བྱིན་དགོས་ཟེར་ཐེངས་གཉིས་ཙམ་དེ་འདྲའི་དྲངས་འདུག་བ། དང་པོ་དེ་ནས་དེ་དུག་དེ་མ་བཞེས་ཤག་ད་དེ་ཕ་བོང་རིག་པ་དུག་ཅན་གམ་ལ་བཞུགས་བསྡད་པའི་སྐབས་རེད་དོ། དེ་ནས་ཐེངས་རྗེས་མ་དེ་ནས་ཡང་དེ་གཡོ་དེ་རག་སོང་རེད། ད་དེ་ཁྱོད་གཡོ་རག་སོང་དུས་ངས་དུག་དེ་འཐུང་གི་ཡིན། ད་ཁྱོད་དེ་དུག་དེ་འཐུང་རུང་མ་འཐུང་རུང་ང་ཚེ་སྟོད་ལུས་སྟོད་འདྲ་བོ་སླེབས་སོང་རེད། དང་པོ་དེ་མ་འཐུང་ཡ་དེ་ཁྱེད་རང་གཡོ་དེ་རག་གི་ཡོད་མ་རེད། རྒྱུ་མཚན་ཁོ་འགྱོད་པ་སྐྱེས་འགྲོ་གི་རེད་བ། ཕྱིས་སུ། འོ་དེ་ནི་གནས་ལུགས་འདྲ་བོ་དེ་ཟེར་གི་རེད། དེ་ནས་དུག་བཞེས་རུང་མ་བཞེས་རུང་རྗེ་བཙུན་སྐུ་ཚེ་འཕེན་པ་ཙམ་རྫོགས་སོང་རེད། འོ་དེ་འདི་དེ་ནས་དུག་དེ་བཞེས་བཞག་རེད། ད་རྗེ་བཙུན་རིན་པོ་ཆེ་དེ་ནས་སྙུང་བའི་ཚུལ་འདྲ་བོ་ད་སྙུང་བསྡད་རེད། སྙུང་བསྡད་པའི་སྐབས་སུ་དེ་ནས་རས་པ་དེ་ཚོ་གིས་དེ་ནས་གསོལ་འདེབས་རེད། སྐུ་རིམ་རེད། དེ་འདྲས་བྱས། འོ་ད་དེ་འདྲས་བྱས་སྐབས་སུ་ལ་དེ་ནས་རས་པ་དེ་ཚོ་གིས་རྗེ་བཙུན་གྱིས་དེ་ནས་འཇའ་ཚོན་ལྟ་བུའི་ལྷ་སྐུ་ལ་ཟུང་འཇུག་རང་བཞིན་སྟོང་པ་གཅིག་ཟེར་ནས་མ་ཤེས་པ་གི་མགུར་དེ་འདྲས་གསུངས་འདུག་འོ་མགུར་དེ་འདྲས་གསུངས། ད་དེ་ནས་ཁོང་རྣམ་པས་ཀྱིས་ད་དུ་བ་རིམ་གྲོ་ཅིག་སྒྲུབ་དགོས་ཀྱི་རེད། འདི་ཅིག་ཅིག་བྱེད་དགོས་རེད་ཟེར་དུས་ག་གེ་བྱེད་དགོས་མ་རེད་གསུངས། འོ་ད་དེ་ཚོ་མང་པོ་ཅིག་ལས་ནས་ཆོག་གི་རེད་ཡོད་མ་རེད་གསུངས། དེ་འདྲས་ཀྱི་མགུར་གནང་འདུག་ད་དེ་འདྲས་ཞིག་སྙུང་བསྡད་པའི་སྐབས་ལ་དེ་ནས་ཁོ་རང་ཡང་དེ་ཉམས་ཚོད་འདྲ་བོ་ཞིག་ལེན་པ་ཡོང་ནས་ད་ཁྱེད་རང་ན་དེ་ཟེར་གྱི་འདུག་འདི་ན་ས་དེ་ད་དཔེ་ཐབས་སྐྱོ་བོ་རེད། དེ་འདྲས་གོས་རྒྱབ་རྒྱུ་ཡོད་ན་དེ་ཅིག་གོས་རྒྱབ་ན་ཡག་པོ་ཡོང་ས་རེད་ཟེར་དེ་འདྲས་ཅིག་ཞུས་ནས། ད་དེ་ནས་དེ་ཁྱེད་རང་དེ་གོས་རྒྱབ་ན་ཁུར་ཐུབ་ཀྱི་མ་རེད་གསུངས་ཏེ། ངར་གོས་རྒྱབ་ན་ངས་དེ་ཁུར་ཐུབ་ཀྱི་རེད་གསུངས། དེ་རྗེ་བཙུན་གྱིས་ན་ས་དེ་གཙག་བུ་པ་ལ་ཅིག་སྤོ་དུས་དེ་ནས་ཁོ་རང་དེ་ཨར་མི་འཐེན་པ་དེ་འདྲས་བྱུང་ནས་དེ་ནས་གཞི་ནས་ཁོ་འགྱོད་པ་སྐྱེས་སོང་། འོ་དེ་འདྲས་ཀྱི་ལོ་རྒྱུས་ཡོང་འདུག་རྣམ་ཐར་ཁ་ཤས་ནང་གོང་དུ་ཞུས་པ་ནང་བཞིན་རེད། ཅིག་བོན་པོ་བོད་རེད་ཟེར་ལ་གཙག་བུ་པ་རེད་ཟེར་འདྲ་འདྲ་ཡོང་གི་ཡོད་རེད་དེ། དེ་ནས་གཙག་བུ་པ་ཡིན་པ་དེ་ནི་གསལ་པོ་རེད་འདུག་ད་དེ་ནས་ཡང་ཞལ་ཏ་ཞལ་བཀོད་དེ་ཚོ་གནང་ནས་དེ་ནས་ད་ང་ཆོས་པ་ལ་མར་དུར་ས་ཉོ་བར་འགྲོ་གི་ཡིན་དེ་གསུངས་རེད་ཟེར་ཏེ་ཡོང་གི་འདུག་རྣམ་ཐར་ཚང་མས་ནི་གཅིག་གྱུར་རེད། ད་ཁ་ཤས་ནང་ལོགས་ལ་ཁོང་ད་ང་ཤི་ས་ལ་ཕར་ལབ་ཕྱིར་འགྲོ་གི་ཡིན་གསུངས་རེད་ཟེར་ཏེ་གསུངས་འདུག་དེ་ནས་མཁའ་འགྲོ་མས་ཆོས་པ་སྤྲུལ་སྐུའི་ཕོ་བྲང་ལ་བྱོན་དགོས་རེད་ཟེར་དེ་འདྲའི་ལུང་བསྟན་གནང་བ་རེད་ཟེར་དེ་འདྲ་ཡང་ཡོང་གི་འདུག་ད་འདིའི་དུས་སུ་མར་ཆོས་པ་ལ་ཕེབས་སོང་ནས་སྐུ་གི་སྤྲུལ་པ་གསུམ་འདྲ་བོ་བྱུང་ནས་ཕ་བོང་རིག་པ་དུག་ཅན་གྱི་སྟེང་ནས་དེ་ནས་ཅིག་སྙུང་བསྡད་པའི་ཚུལ་བཞུགས་བསྡད་མཁན་གཅིག་ཡང་ཆོས་པ་ལ་མར་མཉམ་དུ་ཕེབས་ནས་ཞབས་ཕྱི་ཉ་མ་དེ་ཚོ་ཞབས་ཕྱི་ཞུས་ནས་འགྲོ་བསྡད་ས་གཅིག་དེའི་བྲག་དཀར་གྱི་ནང་ལོགས་ལ་དེ་ནས་ཡང་དྲིན་སྡིག་མ་དེ་ནས་ཆོས་ཞུ་མཁན་དེ་ཚོར་ཆོས་གསུང་བསྡད་མཁན་གཅིག་འོ་ད་དེ་འདྲའི་དུས་གཅིག་ལ་བྱུང་བསྡད་པ། འོ་ད་དེ་འདྲས་ཀྱི་ཡང་ཅིག་ངོ་མཚར། མི་སོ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 ་ལ་མཐོང་ཚུལ། འོ་ཁ་ཤས་ང་མཉམ་དུ་མེད་ན་མར་ཆོས་པ་ལ་ཕེབས་བསྡད་ཡོད་ཟེར། ཁ་ཤས་མ་རེད་དེ། ཕ་བོང་རིག་པ་དུག་ཅན་ལ་བཞུགས་བསྡད་འདུག་མ་རེད་མ་རེད་ཟེར་ནས་ང་བྲག་དཀར་ན་དེ་བཞུགས་ནས་དེ་ནས་ཆོས་གསུངས་སོང་ཟེར་བ་ད་དེ་འདྲས་ཀྱི། འོ་དེ་མཐོང་སྣང་ཟེར་བ་རེད་བ། འོ་དེ་བྱུང་རེད་ཟེར་ཡོང་གི་འདུག་ད་དེ་ནས་དགུང་ལོ་84་པའི་ཆུ་མོ་ཡོས་ཀྱི་ལོར་སྤྱི་ལོ་1103་གི་ལོ་ལ་བབས་པ་རེད། ད་དེ་དུས་ཆོས་པ་སྤྲུལ་སྐུའི་ཕོ་བྲང་གི་ཡང་དབེན་དུ་གྱུར་བསྡད་པ། དེ་ནས་དབེན་གནས་འབྲི་ཆུ་ཕུག་སོགས་ད་དེ་ནང་ལ་བཞུགས་ནས་དེ་ནས་ཞལ་ཏ་ཞལ་བཀོད་དེ་ཚོ་གནང་། དེ་ནས་ད་ཚང་མ་སྐུ་གི་ཉམས་ལ་ག་རེ་བལྟས་ན་དགོངས་པ་རྫོགས་འགྲོ་ས་རེད་བསམ་བསམ་བྱུང་ནས་དེ་ནས་ཞལ་ཏ་འོ་དེ་བྱུང་རེད་བ། ད་དེ་ནས་ཅིག་སྦྱོར་བ་དམན་པ་གི་ས་བཟུང་དགོས་རེད། ཧྲིལ་པོ་གོ་བྱུང་། དེ་ནས་བྱུང་ལྟོ་གོས་གཏམ་གསུམ་ལ་མཐོང་སོང་། གནད་འགག་ཆེན་པོ་གི་གདམས་པ་རེད་བ། ད་ལྟ་ང་ཚོ་མང་ཆེ་དེ་ལྟོ་གོས་དེ་མཐོང་ཐུབ་ན་རེད། གཏམ་དེ་གྱོན་ནས་མ་མཐོང་ནས་གང་རྫིག་རྫིག་གང་མཐོ་མཐོ་གང་རྔམ་རྔམ་གང་ཅིག་ཆེ་ཆེ་བས་དེ་རྒྱལ་པོ་འགྲོ་འགྲོ་ཞིག་བྱེད་དགོས་རེད་བ། ད་ངོ་མ་རྒྱལ་པོ་འགྲོ་འགྲོ་འགྲོ་བ་བྱས་ནས་ཕེབས་དགོས་ཡ། རྒྱལ་པོ་འགྲོ་འགྲོ་བྱེད་དགོས་ཡ། དེ་བྱས་ན་ཆོས་པ་ཆེན་པོ་བླ་མ་ཆེན་པོ་བསྟན་འཛིན་ཆེན་པོ་དེ་འདྲ་ཡིན་པའི་ཚོར་སྣང་འདྲ་བོ་རྐྱང་བསྡད་ཀྱི་འདུག་བ། ད་དེ་འདྲ་རེད་ཟེར་ཞུ་དུས་དེ་ལབ་ཆོག་གི་མ་རེད་གསུངས་འདུག་བ། དེ་དུས་རབས་ཀྱི་དགོས་མཁོ་རེད་གསུངས་འདུག་བ། ངོ་མ་དེ་འདྲ་སུ་གཅིག་གིས་བྱེད་ཀྱི་མ་རེད། ས་དམན་ས་ལ་དེ་ཁུར་ཧྲིལ་པོ་གྱོང་མཁན་ཡོད་མ་རེད་གསུངས་འདུག་ད་དེ་ནས་ལུས་ལ་བབ་བསྐུར་དགོས་ཀྱི་རེད། སེམས་ལ་ཁུར་བསྐུར་ནས་ཉམས་སུ་ལོངས། སེམས་ཅན་གྱི་དོན་དེ་ག་རེད། ད་མ་སྒོམ་པའི་ཆོས་ག་གེ་ཕན་ཐོགས་ཀྱི་མ་རེད། ལག་ལེན་མ་བྱས་པར་ཡིན་གཅིག་མིན་གཉིས་སྒོམ་དགོས་རེད་ཟེར། ལག་ལེན་ལ་འདེབས་དགོས་ཀྱི་རེད་གསུངས་གདམས་པ་མཛད་ནས། དེ་ནས་ཁོང་རེ་དཔེ་དེ་ལུས་གནད་ཡང་ལེགས་པར་བཅས་ནས་དབུ་ཐོག་ལ་མར་མེ་ཅིག་བཞག་ནས། ད་བུ་ཁྱེད་རྣམས་ཀྱང་འདིར་ནང་བཞིན་སྒོམ་དགོས་རེད། ད་ང་སང་ཉིན་ཤི་མཁན་ཡིན་ན་ངས་དེ་སྒོམ་གྱི་རེད་གསུངས་ནས་མར་མེ་ཅིག་འོ་དེ་ནས་ཅིག་དབུ་ཐོག་ལ་བཞག་ནས། འོ་ད་དེ་ནས་བཞུགས་བསྡད་རེད། ད་དེ་ཁོང་རའི་དགོངས་པ་རྫོགས་འགྲོ་བའི་སྐབས་སུ་མར་མེ་དེ་སྐྱོ་བ་དང་བོར་བ་སོགས་འདྲ་གང་ཡང་མེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་བཞུགས་ནས། དེ་ནས་ཆུ་བར་གྱི་འབྲི་ཆུ་ཕུག་གི་ཟུར་དེ་ནང་ལ་སྐུ་རྒྱབ་བྲག་ལ་བལྟས་ནས། དེ་ནས་ད་རྒྱལ་གྱི་ཟླ་བ་ཆགས་ཀྱི་འདུག་འདི་རྡོ་རྗེ་མཁའ་འགྲོ་དང་དེ་འདྲའི་གཅིག་གི་ལོ་ཚིགས་འདྲ་བ་བྱས་ནས་རྒྱལ་ཟླ། དེ་ནས་ཁ་ཤས་ནང་ལ་རྟ་ལྕག་གི་ཟླ་བ་ཟེར་གྱི་འདུག་འོ་དེ་རྟ་ཟླ་བའི་ཚེས་14་ནས་ཞོགས་པ་ཉི་མ་རྩེ་ལ་ཤར་བའི་སྐབས་སུ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་བ། འོ་ད་དེ་འདྲས་ཅིག་རེད་འདུག་དེ་ལས་དགོངས་པ་མྱ་ངན་འདས་ས་ལ་ཡང་ཕྱིས་སུ་ཅིག་ཤོད་སྟངས་ཁ་ཤས་འདྲ་བོ་ཡོང་གི་ཡོད་ས་རེད། ཞི་བྱེད་རས་པ་གིས་དེ་ནས་ཁ་ཤས་ཀྱིས་རྗེ་བཙུན་རིན་པོ་ཆེ་གྲོངས་ས་ད་ལྟ་ཀུན་ཕམ་བཞུགས་ས་དེ་ན་རེད་ཟེར་གྱི་འདུག་དེ་མ་རེད། ཡང་དབེན་གྱི་གཡོན་ཕྱོགས་ཆོས་ཁྲི་དཀར་ཆུང་ཟེར། ཆོས་ཁྲི་དཀར་ཆུང་ཟེར་ཚེ་རིང་མས་ཕུལ་བཞག་པའི་རྡོ་གི་ཁྲི་ཅིག་ཡོད་རེད་བ། འོ་དེ་ལ་སྐུ་རྒྱབ་བལྟས་ནས་དེ་གྲོངས་ཚུལ་བསྟན་པ་རེད། དེ་ནས་དུམ་ གདུང་གསུམ་བྱུང་བ་རེད། ཨོ་དེ་ནས་གདུང་གཙོ་བོ་གཅིག་པོ་དེ་དེ་ནས་ཡང་དབེན་ལ་ཡང་གདན་དྲངས་ནས་སྤྲུལ་པའི་འབྲི་རྗེ་མདུན་དེ་ནང་ལ་དེ་ནས་སྤོར་ཞུས་རེད་ཟེར་དེ་འཁོད་ཡོང་གི་འདུག་ཨོ་ད་དེ་འདྲས་ཅིག་ཡོང་གི་འདུག་ད་འདི་རྟ་མདའ་གཅིག་པུ་ལ་ད་ང་ཚོས་དེ་མང་པོ་ལབ་བསྡད་རེད། ལོ་གཅིག་གི་ནང་ལ་རྟ་མདའ་ཀུ་རེ་ལྔ་དྲུག་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་ཁ་ཤས་ཀྱི་རྟ་མདའ་ར་བ་རེད་ཟེར་གྱི་རེད་དེ། རྟ་མདའ་ར་འབྲིང་ཐ་གསུམ་ཡོད་མ་རེད་བ། ཨོ་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་ད་ཡོད་རེད། ད་ཡིན་ན་དེ་དེང་སང་ཡོངས་གྲགས་འདྲ་བོ་ཟེར་ན་རེད། ང་ཚོ་ལོ་རྒྱུས་མ་རྩིབ་ཆུ་འདྲ་བོ་ཅིག་བྱས་ཡོང་པ་ཡིན་ན། སྟག་ལུང་ལ་སོགས་པ་ནི་སྔ་ས་ནས་དགོངས་རྫོགས་ཚོགས་ཡ་འདྲ་བོ་འདུག་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ཁོང་རྣམ་པ་གིས་མར་པ་གི་དེ་འདས་མཆོད་དེ། དེ་ནས་ཧོར་ཟླ་12་པ་གི་ཚེས་14་ནས་15་ལ་བྱས་པ་དེ་རྗེ་བཙུན་མར་པ་གི་རྣམ་ཐར་གྲུབ་པའི་ངོ་མཚར་བརྗོད་པ་ཡིན་ན་རེད། དེ་ནས་མཁས་དགའི་ནང་ལོགས་ཡིན་ན་རེད། ཚང་མའི་ནང་གསུངས་འདུག་བ། དེ་ནས་རྗེ་བཙུན་གྱི་མགུར་འབུམ་དེ་ཚོ་ཕར་ཚུར་བསྡུར་བ་ཡིན་ན། ད་དེ་ཅིག་ཧོར་ཟླ་12་པའི་གི་ཟེར་ན་རེད། ད་དེ་ནས་དེང་སང་ང་ཚོ་དགུན་ཟླ་ཐ་ཆུང་ཤོས་དེ་རེད་བ། དེ་14་ཡིན་པ་འདྲ་ཞིག་སོང་ན། དེ་ནས་ལོ་རྒྱུས་རྙིང་པ་ཚང་མ་གི་ལོ་རྩི་སྟངས་རྙིང་པ་ཚང་མ་ད་ལྟ་བསྡད་ཡོད་ས་རེད། ད་དེ་ནས་ཕྱིས་སུ་ཧོར་ཟླ་རྩི་ལུགས་འདྲ་བོ་དང་ཕུག་ལུགས་འདི་ཚོ་རྩིས་བལྟས་ནས་རྩིས་ལ་འགྱུར་བ་ཐེབས་སོང་རེད་གསུངས་འདུག་ཨོ་དེ་ཡིན་དུས་དེ་འདྲ་ཅིག་ལ་ཏག་ཏག་འཁེལ་བསྡད་པའི་བཟོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་དུས་ད་གཙོ་བོའི་རྗེ་བཙུན་རིན་པོ་ཆེ་གི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ཉམས་ལེན་བྱེད་ཡ། ད་ད་ག་འདི་གོང་དུ་ཞུས་པ་ནང་བཞིན་དམན་པའི་ས་བཟུང་ཧྲིལ་པོ་གོང་གྱོང་དུ་མ་ཐུབ་ན་ཅིག་གཏམ་ལ་མ་ཞེ་པོ་ཅིག་བརྩེགས་སུ་མ་འཛིན་པ་བྱུང་ན། བཀའ་བརྒྱུད་པའི་གི་རྒྱུ་མཚན་ཞེ་པོ་ཅིག་ཆེ་ཆེ་རྔམ་རྔམ་དེ་ཁྱོན་ནས་མ་བཤད་ན་ཅིག་བཀའ་བརྒྱུད་པ་རེད་ཟེར་དུས་ཡང་ཅིག་ཆེ་ཆེ་རྔམ་རྔམ་མི་ཤེས་མཁན། འོ་དེ་ཅིག་གི་ངོ་མཚར་འདྲ་བོ་ཅིག་ཡོང་རྒྱུ་རེད་འདུག་བ། དེ་མ་གཏོགས་དཔོན་ཉམས་གཏོང་ཡ་དེ་མང་ཤོས་དེ་ཆགས་སོང་དུས་བཀའ་བརྒྱུད་ཀྱི་ཞབས་འདྲེན་འདྲ་བོ་ཆགས་འོང་གི་འདུག་མ་གཏོགས་དེ་དགེ་མཚན་དེ་ཞེ་དྲག་ཆགས་ཀྱི་མི་འདུག་བ། ད་དེ་འདྲ་ཞུ་ས་དེ་མི་འདུག་བ། ད་དེ་ནས་དངོས་སུ་རྗེ་བཙུན་གྱི་ལྟ་སྒོམ་སྤྱོད་གསུམ་ཉམས་ལེན། ལྷག་པར་དུ་རྗེ་བཙུན་གྱི་ཐུགས་དམ། དེ་ནས་བསྲེ་འཕོ་གི་སྐོར། དེ་ནས་གཏུམ་མོ་གི་ཉམས་ལེན། ཆོས་དྲུག་གི་སྐོར་འདི་ཚོ་ད་ཏིག་ཏིག་རེད། འདི་ཚོའི་ཐོག་ལ་ཅིག་ཉམས་ལེན་འདྲ་བོ་བྱས། དེ་ལ་ཤུགས་རྒྱབ་ཐུབ་ན་ད་རྗེ་བཙུན་གྱི་ལྟ་སྒོམ་སྤྱོད་གསུམ་ཚོ་མ་རྒྱུ་མཚན་ཐོབ་སོང་བ་རེད་མ་གཏོགས། ད་ཅི་མ་གཏོགས་ང་ཚོ་འདི་འདས་ལོ་གཅིག་པུ་ལ་རྩོལ་བ་རྒྱབ། འཁྲུངས་འདས་གཉིས་རྩོལ་བ་རྒྱབ་བསྡད་པའི་གཅིག་པུ་གིས་ག་གལ་ཆེ་དགོས། ལོ་རྒྱུས་སྨྲ་བའི་བཤད་སྟངས་ཙམ་གྱིས་མ་གཏོགས་བསྟན་པ་སྤྱི་ལ་ཕན་ཐོགས་ཡ་བྱ་བཞག་འདྲ་བོ་ད་ལྟ་གལ་གལ་ཆགས་ས་མ་རེད། དེ་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་ན་ཡོང་ཡ་ས་གལ་མེད་བསྡད་པ་ཅིག་རེད། ཁོ་ཅིག་ལོ་ལ་རྩོལ་བ་འདི་རྒྱབ་དེར་མ་གཏོགས་ལག་ལེན་སྒང་ལ་ཅིག་ག་གལ་ཅིག་བྱེད་མ་ཐུབ་པ་བྱས་ནས། དེ་ནས་ཕྱི་བཀའ་བརྒྱུད་འདྲ་བོ་ནང་བཀའ་བརྒྱུད་མིན་པ་རྐྱང་རྐྱང་གི་ཐོག་ནས་ཁ་བཀའ་བརྒྱུད་རྐྱང་རྐྱང་ཤག་བསྡད་མཁན། དེ་ནས་དོན་དག་དེ་གཞན་དག་ཅིག་གི་རྗེས་སུ་རྒྱུག་བསྡད་མཁན། གཞན་དག་ཅིག་གི་ཉམས་ལེན་བྱས་བསྡད་མཁན། ཕྱི་ནང་མི་མཐུན་པ་རྐྱང་རྐྱང་ཆགས་སོང་ན། དེ་ད་ལྟའི་གནས་སྟངས་དེ་ཚོ་བྱུང་སོང་རེད། རྒྱུ་འབྲས་བསླུ་བ་མེད་པའི་གི་འགྲོ་སྟངས་ང་ཚོ་རྩིས་བརྒྱབ་པ་ཡིན་ན། འོ་ད་ལྟ་བཀའ་བརྒྱུད་ཉག་ཕྲ་བོ་འདུག་ཟེར་དགོས་རྒྱུ་མཚན་དེ་དེ་གནས་སྟངས་དེ་གི་ཐོག་ནས་བྱུང་སོང་རེད་བ། བློ་ཆེ་དེ་དྲི་བ་གནང་དེ་རྐྱང་རྐྱང་འོ་དེ་བྱུང་སོང་བ་དེ་རེད། ད་དེ་ནས་འདི་སྐབས་སུ་རྗེ་བཙུན་རས་ཆུང་པ་དེ་སྒྲུབ་གནས་ལོ་རོ་ལ་བཞུགས་བསྡད་པའི་སྐབས་སུ། དེ་ནས་མཁའ་འགྲོ་མའི་ལུང་བསྟན་བྱུང་ནས་ཕེབས་ཡོང་རེད། ཕེབས་ཡོང་ནས་དེ་ནས་རྗེ་བཙུན་རིན་པོ་ཆེ་མཆོད་རྟེན་ད་ལྟ་དེ་རེད། ཕ་བོང་མཆོད་རྟེན་ཞབས་འདྲ་ཁ་ཤས་ནང་ལ་དེ་ནས་བཞུགས་ཁྲི་སུ་ཡོང་འདུག་མཆོད་རྟེན་ཞབས་འདྲ། དེ་ནས་ཕྱིས་སུ་མཆོད་རྟེན་དཀར་ཆུང་འདྲ་བོ་ཞུ་ས་དེ་ནང་ལ་ཕེབས་ནས། དེ་ནས་རྗེ་བཙུན་མཇལ། དེ་ནས་ད་མར་ཕེབས་ཡོང་དུས་དེ་རྗེ་བཙུན་དགོངས་པ་རྫོགས་ནས་ད་ཞག་བདུན་ཆགས་སོང་བའི་སྐབས་རེད། དེ་ནས་ཡར་ཅིག་མཇལ་ས་ལ་མ་ཐར། དེ་ནས་ཁོང་གི་དེ་ཞབས་དེ་ནས་རྦད་དེ་སྡོང་པོ་འདྲ་བོ་དེ་འདྲས་བྱས། དེ་འདྲས་བྱས་དུས་ད་དེ་ངོ་མ་ཡིན་ན་དེ་རྗེ་ཕུག་གི་མ་ཁ་ཐུག་གི་ཞབས་དེ་ནང་ལ་དེ་ནས་ཕ་བོང་དེ་འདྲས་སྒང་ལ་རྗེ་བཙུན་རས་ཆུང་པ་དེ་དུས་ཁོང་པའི་ཐོག་སྐྱོར་ནས་རྦད་དེ་དེ་བཤུམས་ནས། འོ་ད་དེ་འདྲས་བྱས་ནས་བག་ཚ་འདྲ་བོ་ཟ་གི་མ་རེད། ད་ཟ་རེ་བ་རེ་འདྲ་བོ་བྱས་སོང་། དེ་སྐབས་ཀྱི་རྗེས་དེ་འདྲ་མཇལ་རྒྱུ་ཡོད་རེད་ཟེར་གི་འདུག་ད་དེང་སང་རྡོ་དེ་གཏོར་སོང་རེད་ཟེར་གི་འདུག་འོ་ད་དེ་འདྲས་ཀྱི་ཞལ་མཇལ་གྱི་སྨོན་ལམ་དེ་འདྲ་བརྒྱབ་དུས། དེ་ནས་སློབ་མ་གཞན་དག་གི་ཚོགས་ནས་ཡར་གདན་འདྲེན་ཞུས། འོ་ད་དེ་འདྲས་བྱས་པའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་དེ་པུར་ཁང་ནས་ཡར་སྐུ་སྐེད་ཡན་ཆད་གདུང་ཁང་གི་སྟེང་ལ་གསལ་བར་བྱོན་ནས། དེ་ནས་ད་འོ་ཁྱོད་གང་ཡང་ཕྱིན་ན་འདམ་གྱིས་མ་གོས་པའི་རྣལ་འབྱོར་པ་རེད། དེ་ནས་བུ་ཁྱོད་ལ་ད་ཁོ་མན་ངག་འདི་ལས་ཤོག་གསུངས་ནས། དེ་ནས་ཞལ་ཏ་རྡོ་རྗེའི་ཚིག་དྲུག་གི་མགུར་ཟེར་ཡ་ཅིག་ཡོད་པ་ཅིག་འོ་ད་དེ་མགུར་དེ་གསུངས་རེད་ཟེར་བ། ད་དེ་ཁམས་གསུམ་འཁོར་བའི་གྲོང་ཁྱེར་ན། སྒྱུ་ལུས་ཀྱི་ཕུང་པོ་སྟུག་པོ་ཞིག་ལྟོ་གོས་ཀྱི་བྱ་བ་སྒྲུབ་སྒྲུབ་ནས། འཇིག་རྟེན་བྱ་བ་མཐོང་དུས་མེད། ལྟོ་གོས་ཁྲི་བ་བཅུ་གཅིག་རས་ཆུང་པ། འོ་ད་དེ་ཡོད་པ། ཐོབ་མི་མངོན་ནམ་མཁའི་དབྱིངས་ཤེས་ན། དུས་གསུམ་སངས་རྒྱས་འདྲ་བོ་ཅིག་དྲང་སྲོང་གི་བསླུ་བྲིད་ཤེས་ཀྱི་ནི། ངེས་པའི་དོན་ལ་སྤོབས་དུས་མེད། ཚེགས་སྤྲོས་པ་ཆོས་གཅིག་རས་ཆུང་པ། འོ་ད་དེ་འདྲས་ཀྱི་མགུར་དཔེ་རྩ་ཆེན་ཞེ་པོ་ཅིག་ད་དེ་གནད་འགག་གི་ཆོས་རྗེ་བཙུན་གསལ་ཐག་ཆོད་ཡོད་པ་ཅིག་ད་མགུར་དེ་གསུངས་པ་རེད། ད་ནི་མགུར་དེ་མགུར་འབུམ་ཁ་ཤས་ནང་ལོགས་ལ་དུས་མཚམས་གཞན་དུ་ཡོང་གི་འདུག་ད་སྤྱིའི་ཆ་ནས་རས་ཆུང་པ་ལ་གསུངས་པ་དང་། དེ་ནི་འདིའི་སྐབས་སུ་གསུངས་པ་དེ་ད་གཅིག་གྱུར་འདྲ་བོ་ཅིག་ཡོང་བསྡད་རེད། དེའི་སྐབས་སུ་དེ་ནི་བཀོད་མི་གནང་བར་གྱུར་པ་དང་ནི་ཆབས་ཅིག་ཏུ་པུར་སྒང་ལ་མེ་རང་འབར་འདྲ་བོ་བྱུང་ནས་པུར་དེ་ཞུ་ཐུབ། ཞུ་སོང་བ། དེ་ནས་སློབ་མ་དེ་ཚོ་ཚང་མ་རྒྱུད་ལ་ཏིང་ངེ་འཛིན་དེ་འདྲས་སྐྱེས་ནས་དག་པའི་སྣང་བ་མང་པོ་ཅིག་འོ་དེ་འདྲས་ཤར་བ། ད་དེ་རེད། ད་དེའི་སྐབས་སུ་དེ་ནང་དུ་དཔེ་ངོ་མཚར་མང་པོ་ཅིག་བྱུང་བ་དེ་ད་ལྟ་རྣམ་ཐར་ཚང་མའི་ནང་གསལ་བ་རེད། ལྷག་པར་དུ་མགུར་འབུམ། དེ་ནས་ཁྱད་པར་དུ་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་ནང་ལོགས་ལ་འདིའི་སྐབས་ཀྱི་ངོ་མཚར་དེ་ཚོ་ཞིབ་ཅིང་ཕྲ་བ་འོ་དེ་གསུངས་གནང་བཞིན་ཡོད་རེད་བ། དེ་ནས་རེ་རེ་ནས་ཞུ་མི་དགོས་རེད། ཞི་བྱེད་རས་པ་གི་ཁོང་རྣམ་པ་གི་རྣམ་ཐར་དེ་ཚོ་མཇལ་ཡོང་མིན་ན། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་པུར་དེ་ག་ནང་སྦྱང་དགོས་རེད་ཟེར་ཏེ་བྲིས་དང་གཉའ་ནམ་དེ་ཚོ་མ་འཆམ་པ་རེད། ཁོ་ཚོ་མ་འཆམ་པ་བྱས་ནས་དེ་ནས་ཁོ་ཚོ་གྲོས་བསྡུར་བྱས། གྲོས་བསྡུར་བྱས་ནས་ད་ཁོ་ཚོ་དེ་བྱེད་དགོས་རེད། ཞག་གསུམ་གྱི་རྗེས་ལ་དེ་ནས་ཀྱི་ཉིན་མོ་དེ་ནང་ལ་དེ་ནས་བྲིན་དང་ལ་ཕྱི་གཉིས་ཀྱི་བར་དེ་ནང་ལ་ད་སྦྱང་དགོས་རེད། འོ་དེ་པུར་དེ་ཞུ་དགོས་རེད་ཟེར་དེ་འདྲའི་ཐག་བཅད་པ་རེད། ད་དེ་ནས་ཐག་བཅད་པ་རེད། དེ་མ་གཏོགས་ཅིག་དམག་ལངས་གྲབས་བྱེད་དགོས་རེད། ད་ཁོ་ཚོ་དམག་ཐོན་ཚེ་ཁྲིད་ཡོང་ཞིག་འཛིང་གི་ཡིན་ཟེར་ཁ་ཤས་ཀྱིས་དེ་འདྲ་བྱུང་ས་རེད། ད་གཙང་སྨྱོན་ཧེ་རུ་ཀ་གི་གསུང་ནང་ལ་གསུངས་འདུག་དེ་ད་ག་རང་ཡིན་པ་འདྲ། དེ་ནས་སོ་སོར་ད་དེ་འདྲ་བྱས་ནས་ད་ཐག་འདྲ་བོ་བཅད་རེད་ཟེར་ཏེ། ད་ལྟ་འདི་གའི་བྲིན་དང་ལ་ཕྱི་གཉིས་ཀྱི་ས་མཚམས་ཀྱི་ལ་སྒང་ལ་དེ་འདྲ་ཡོད་རེད་ཟེར་གྱི་འདུག་ག་དེ་འཐབ་ར་ཟེར་དེ་དུས་རྩོད་པ་འདྲ་བོ་བརྒྱབ་ནས་དེ་ནས་ཁོ་ཚོ་འཛིང་རྩིས་བྱེད་ས་གི་དེ་འཐབ་ར་རེད་ཟེར་དེ་འདྲ་ལ་སྒང་ལ་ཡོད་རེད་ཟེར་གྱི་འདུག་ག་དེ་དངོས་སུ་དེ་དུས་བྱུང་ཡོད་ས་རེད། ད་དེ་ནས་ཁོ་ཚོ་ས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 ོ་དེ་དུས་ཚོད་གཏན་འཁེལ་བཟོས་ཚར་དུས་དེ་ནས་བྲིན་པ་དེ་ཚོ་སྔོན་ལ་རྒྱུག་གི་པུར་དེ་བྲིན་ལ་མར་གདན་འདྲེན་ཞུས་སོང་རེད། ད་དེ་ཡིན་གཉའ་ནམ་པའི་གི་ཚོགས་ནས་ད་དེ་ནས་བྱས་ཡོང་ན་དེ་ནས་དམག་ཆེན་པོ་ལངས་ཡོང་དགོས་རེད་བ། དེ་དུས་སྐབས་སུ་དེ་རྗེ་བཙུན་རིན་པོ་ཆེ་སྐུ་གསུམ་ལ་འོ་ད་དེ་འདྲའི་སྤྲུལ་ཡོང་དེ། བརྒྱུད་ཡོང་དུས་དེ་ནས་རྩོད་པ་འདྲ་མེད་རེད། ད་གཅིག་དེ་གཉའ་ནང་པ་དེ་ཚོ་དེ་ནས་ཉུལ་24གི་རྣ་བ་གཡོན་པ་འབྲོག་ལ་ཕྱི་གངས་ཀྱི་ར་བར་གདན་དྲངས་སོང་རེད། དེ་ནས་བདུད་འདུལ་ཕོ་མོ་ཆེ་གི་ཁྱུང་གི་རང་བྱུང་གི་གཤོག་པ་གཡོན་པ་རུས་པའི་ཁོག་པའི་གི་མདུན་གྱི་དེ་ནས་ཕ་བོང་ཁྱུང་ཁོང་སྟེང་ལ་སྦྱངས་པ་རེད། གཅིག་དེ་དེ་ནས་འོ་བྲིས་སྟེང་མ་ལ་ཡར་ཐེན་ནས་དེ་ད་ག་ན་པུར་ཤོག་གོ་རེད། ཁོ་ཚོ་ཁ་ཚོང་འདྲ་བོ་མ་ཆོད་བསྡད་ཤོག་སྐབས་ལ་ཀླུ་བདུད་ནག་པོ་གི་མཐོང་བ་དུག་ཆེན་པའི་གི་མགོ་ཐོག་དེ་ནང་ལ་དེ་ནས་བུ་ཆུང་གླེན་པ་ལོ་བརྒྱད་པ་ཅིག་འདི་ན་སྦྱང་དགོས་རེད་ཟེར་ལབ་དུས་དེ་ན་སྦྱང་རེད། དེ་ནས་བུ་ཆུང་དེ་ནས་ཡལ་སོང་རེད། ད་གཅིག་དེ་དེ་ནས་ཧེ་རུ་ཀའི་ཕོ་བྲང་སྨན་ལུང་ཆུ་བར་གྱི་ཡང་བདེ་ཆེན་སྐྱིད་པོ་གི་མདུན་དེ་ནང་ལ་སྦྱང་རེད། དེ་ནས་པུར་གསུམ་ཀ་ལ་དུས་གཅིག་ལ་དེ་ནས་མེ་ཤི་སོང་རེད། དེ་འདྲའི་མེ་བུད་ཡོང་དུས་དེ་ནས་བྲིས་སྟེང་མ་དེ་མེ་ཏོག་ཙམ་མ་ཤི་བྱས་དུས་དེ་ནས་རྗེ་བཙུན་གྱི་གསུང་འདྲ་བོ་ཅིག་བར་སྣང་བྱུང་ནས་དེ་ནས་སྣང་བ་དག་པ་ཐམས་ཅད་ཀྱི་ཕ་ཚད་དེ་ནས་གསོལ་བ་ཐོབ་གསུངས་དུས་དེ་ནས་ཁོ་ཚོ་གསོལ་བ་བཏབ་དུས་མེ་རང་འབར་ལ་ཤི་ནས་དེ་ནས་འཇའ་ཚོན་བཀྲ་ཤིས་གཡུ་འབྲུག་འཁྱིལ་བ་འོ་ད་དེ་འདྲའི་གི་མེ་སྟག་ལ་དཔེ་ཆུ་བའི་སྒྲ་འདྲ་མི་འདྲ། དེ་ནས་རོལ་མོ་འདྲ་འདྲ་མི་འདྲ། དེ་ནས་ལྷའི་བུ་དང་བུ་མོ་དང་དེ་ནས་དཔའ་བོ་དང་མཁའ་འགྲོ་ལ་སོགས་པ་དེ་ནས་མངོན་སུམ་དུ་བྱུང་ནས་གདུང་གི་གདུང་ཐལ་ལ་སོགས་པ་དེ་ཚོ་ཚང་མ་བསྡུས་ནས་གདན་དྲངས་སོང་བ་རེད། འོ་ད་དེ་འདྲའི་འཁོད་བཞག་འདུག་འདི་དེ་འདྲ་རང་ཅིག་གནས་ཚུལ་བྱུང་བསྡད་པ་དེ་འདྲ་ཅིག་རེད་ཤག་ད་པུར་ཁང་གི་ནང་ལོགས་ལ་དེ་ནས་གསུང་ཅིག་ད་དཔྲལ་བའི་དཀྱིལ་ན་གདུང་ཤེལ་རམ་གསེར་མདོག་ཙམ་ཅིག་ཡོང་གི་ཡོད་རེད། དེ་ཡི་ལྷ་མོའི་རྒྱལ་མོ་ཚེ་རིང་མའི་གདན་འདྲེན་ཞུ་འགྲོ་གི་རེད། ད་གདུང་ཐལ་དེ་ཚོ་ཕྱིས་གཡས་རུ་གཙང་པོ་དང་ཕྱིས་དེ་བོང་ཆུ་ལ་འཕོ་ཤོག་དེ་ནས་ཆུ་གར་རྒྱབ་སེམས་ཅན་ཐམས་ཅད་ངན་སོང་ལ་ཐར་འགྲོ་གི་རེད། འོ་ད་དེ་འདྲས་ཅིག་གསུངས་རེད་ཟེར་དེ་འདྲས་ཡོང་འདུག་ད་དེ་སྐབས་སུ་དེ་ནས་མཁའ་འགྲོ་མའི་མགུར་གསུང་ཡག་དང་སློབ་མ་ཁོང་རྣམ་པས་ཀྱི་གདུང་ཁའི་གནང་རོགས་ཞུས་ཟེར་དེ་འདྲས་ཀྱི་ཡང་མགུར་གསུང་གི་ཚིགས་བཅད་དེ་འདྲས་དང་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་ད་དེ་ནས་ཁོང་རྣམ་པ་གིས་རྗེ་བཙུན་གྱིས་ད་དེ་ན་དེའི་ཅ་ལག་དེ་ཚོ་ནང་ལ་ཡོད་གསེར་དེ་འདྲས་བརྐོས་སྐྱེ་བའི་ཡོད་ལ་སོགས་པ་དེ་འདྲས་གསུངས་བཞག་རོ། དེ་ནས་ཁོང་རྣམ་པ་བླ་མ་རས་ཆུང་ལ་སོགས་པ་ཁོང་རྣམ་པ་གིས་ད་དེ་འདྲས་ཅིག་ཟེར་ཡོང་དུས། ཅིག་སྒོ་ཕྱེ་ཡོང་དུས་འགའ་ཤས་ཀྱིས་དེ་ལག་མཛོད་ཟེར་ཡ་འདྲ་བོ་དང་གཟིམ་ཁང་ཟེར་ཡ་འདྲ་བོ་དེ་འདྲ་བྲིས་ཡོད་ན་ད་ཁ་ཤས་ད་དེ་ནི་ལག་མཛོད་ཟེར་དུས་མཛོད་ཁང་འདྲ་རེད་བ། ད་རྗེ་བཙུན་དམིགས་བསལ་གྱི་གཟིམ་ཁང་ཟེར་ཡོད་མ་རེད་བ། འབྲི་ཆུ་ཕུག་པ་ནི་ཕུག་པ་རང་རེད་བ། འོ་ད་དེ་ནས་ཁུག་མ་ཅིག་འདུག་ཟེར་ཡོང་གི་ད་དེ་ཏག་ཏག་རེད། ཕྱིང་པའི་ཁུག་མ་ཅིག་ཡོད་གསུངས་རོ། འོ་ད་དེ་རེད། ད་དེ་ཅིག་སྔོག་འོང་དུས་དེའི་ནང་ལ་མེ་ཆ་དང་སྨྱུག་མ་དང་གྲི་ཆུང་ངུ་ཅིག་འོ་དེ་ནས་ཁབ་དང་བུར་རྡོག་གསུམ་ཁ་ཤས་ནང་སྣ་ཁ་གསུམ་ཁ་ཤས་ནང་སྣ་ཁ་བཞི་བ་དེ་འདྲ་ཡོང་འདུག་འོ་དེ་རེད། ད་དེ་ནས་སྤྲང་པོ་ཤི་བའི་ཤུལ་ལ་ཕོར་པ་དང་དབྱུག་པ་མ་གཏོགས་ལུས་ཡ་ཡོད་མ་རེད། དེ་ནས་ད་ནོར་ལ་བརྟེན་ནས་ཞེན་འཛིན་སྤང་དགོས་ཀྱི་རེད། དེ་དུས་དེ་ལ་བརྟེན་ནས་ལས་བསགས་པ་ཡིན་དུས་དེ་ནས་ཆགས་ཞེན་སྤངས་ནས་དངོས་པོ་སྤོང་། རྟག་ཏུ་རི་ལ་སྡོད། ཚེ་དང་སྒྲིབ་པ་མཉམ། འཁོར་བ་ལ་སྐྱེ་ཤི་མེད། ད་དེ་ནས་མི་ལ་རས་པ་ལ་དེ་ནས་གསེར་ཡོད་ཟེར་དེ་འདྲ་ཡོད་ན་ད་དེ་ཁྱེད་རང་སྐྱག་པ་ཁ་ལ་ཆུག་ཟེར་འདྲ་བོ་དེ་འདྲ་གསུངས་རེད་ཟེར་དོ། ད་དེ་འདྲ་གི་ཡི་གེ་བྲིས་འདུག་ཚང་མ་རྒན་འདྲ་བོ་ཞུ་དགོས་ཡ་དེ་འདྲ་བྱུང་རེད། ད་དེ་ནས་ཆུ་བར་གྱི་དེ་གི་པུར་ཁང་གི་རྡོ་ལ་ཨོཾ་ཨཱཿ་དང་དེ་ནས་ཡིག་དྲུག་རང་བྱུང་དུ་བྱུང་གི་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་ཞལ་ཤེས་རས་པས་འདིའི་སྐོར་ལ་མ་ཁ་གསལ་དུ་ཅིག་གསུངས་བཞག་འདུག་འདི་ག་རེ་གསུངས་འདུག་ཟེར་ན། འབྲོག་ལ་ཕྱི་གངས་ལ་དེ་ནས་པུར་ཞུས་ཤག་པུར་དེ་ལ་དེ་ནས་དབུ་སྐྲ་དུམ་གཅིག་དང་ཡིག་དྲུག་རང་བྱུང་ཅིག་བྱུང་བ་རེད་ཟེར་གྱི་འདུག་ཁོང་ཡི་གེ་དྲུག་མ་རང་བྱུང་ཅིག་དེའི་སྟེང་མ་གི་བར་ཁང་ལ་དེ་ནས་པུར་ཞུ་ཡ་སྐུ་གདུང་དེ་ལ་དེ་ནས་དུང་གི་འཁོར་ལོ་རྩིབས་ལྔ་པ་ཅིག་ལ་སྟོད་ཞང་པའི་གི་བཙུན་པ་ཅིག་གིས་རྙེད་པ་རེད་ཟེར་གྱི་འདུག་དེ་ནས་གདུང་ཁང་ནས། ད་ཆུ་བར་གྱི་ཡང་འབྲི་ཆུ་ཕུག་གི་སྐོར་ལ་སྦྱངས་བཞག་པ་དེ་ལ་དེ་ནས་རྡོ་ལ་ཨོཾ་ཨཱཿ་རང་བྱུང་བྱུང་བ་ད་ལྟ་གནས་ཆེན་ཆུ་བར་ལ་བཞུགས་ཡོད་རེད། ཆུ་བར་སྤྲུལ་སྐུ་ཕོ་བྲང་ལ་བཞུགས་བསྡད་ཡོད་རེད་གསུངས། ད་དེ་ནས། ཆུ་བར་གྱི་གདུང་ཐལ་ཅིག་ཡོད་རེད། ད་གདུང་ཐལ་གྱི་དེ་ནས་ཆ་བཞི་རུ་བགོས་ནས་ད་གཅིག་ལ་དེ་ནས་སྐུ་འདྲ་ཆུང་ངུ་ཅིག་བཞེངས་པ་རེད། དེ་ཕྱིས་སུ་ལ་ཕྱི་གནས་ནང་ལ་བཞུགས་སོང་རེད། ལ་ཕྱི་དེ་དཔེ་བརླན་གཤེར་ཆེ་ཐག་ཆོད་ནས་དེ་ནས་གཉའ་ནང་བཀྲ་ཤིས་སྒང་ལ་བཞག་བཞུགས་ཡོད་རེད། ས་ཆ་གཅིག་ལ་ཡང་སྐུ་འདྲ་ཆུང་ཆུང་ཅིག་བཞེངས་ནས་དེ་ཧེ་རུ་ཀའི་ཕོ་བྲང་སྨན་ལུང་ཆུ་བར་ལ་བཞུགས་ཡོད་རེད། ད་ཆུ་བར་དེ་ན་རྗེ་བཙུན་གྱི་གདུང་འབུམ་གསེར་འབུམ་ཟེར་ཅིག་ཡོད་རེད། འོ་དེ་གསེར་འབུམ་དེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཞལ་ཆེམས་བཞག་བཞག་དུས། དེ་ནས་བླ་མ་སྐྱོ་ར་རིན་པོ་ཆེ་འབྲི་གུང་པ་རིན་ཆེན་དཔལ་གྱིས་བཞེངས་ཡོད་རེད། འབྲི་གུང་པ་ཁོ་རང་དེར་ཕེབས་ཡོད་མ་རེད་དེ། རས་པ་དེ་འདྲའི་ཆ་རྐྱེན་བསྐུལ། གྲི་གྲུ་འགྲིམ་མཁན་ལ་འོ་ཞལ་ཏ་མཛད་ནས་འཛིངས་པ་རེད། ད་དེ་གདུང་འབུམ་དམར་པོ་ཟེར་ཟེར་དུ་བ་སྔོན་མ་མཆོད་རྟེན་དམར་པོ་འོ་ད་དེ་ཆགས་བསྡད་ཡོད་རེད། ད་ཆ་གཅིག་དེ་དེ་ནས་དགེ་བཤེས་རྩ་ཕུ་པ་གིས་དེ་ནས་འགན་འདྲ་བོ་འཁྱེར་ནས་དེའི་སྟེང་མ་གི་ཡོན་བདག་དེ་ཚོ་དེའི་སྟེང་མ་བར་ཁང་གི་འོ་དེ། འོ་དེའི་སྟེང་མ་བར་ཁང་གི་ལྷ་ཁང་དེ་བཞེངས་པ་རེད་ཟེར་ཡོང་འདུག་དེ་རྩ་ཕུ་པ་ཁོ་རང་རང་གིས་དེ་ནས་སྡིག་བཤགས་ལ་སྐུ་འབུམ་ཆེན་མོ་ཅིག་བཞེངས་པ་རེད། ད་ཕྱིས་སུ་དེ་ཏོག་ཙམ་ཉམས་བསྡད་དུས་དེ་དྲན་པ་དེ་ཚོ་ཉམས་གསོ་བྱས་བཞག་འདུག་དེ་ནས་གདུང་རྟེན་ཆ་གཞན་དག་ཅིག་དེ་ད་བུ་སློབ་སོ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 ་གི་དད་རྟེན་ལ་གདན་དྲངས་སོང་རེད་ཟེར་བ་ད་དེ་འདྲའི་འཁོད་དེ་ཡོད་རེད། ད་དེ་གདུང་ཐལ་གྱི་དང་དེ་ཚོ་བྱེད་སྟངས་ཀྱི་རྩི་ཟེར་བ་རེད། ད་དེ་ཚོ་ག་འདྲ་ག་འདྲ་བྱས་པ་རེད་ཟེར་ན་ད་ལན་འདྲ་བོ་དེ་འོ་ད་དེ་ཞལ་ཤེས་རས་པའི་གསུང་ནང་ལ་གསལ་ཙམ་ཅིག་ཡོང་གི་འདུག་མེ་ཏོག་ཅིག་གིས་དེ་ནས་ཅ་ལག་བྱས་ནས་ཅ་ལག་བྱས་དགོན་འགྲེམས་རྒྱབ་དང་ཡང་ཁྱད་མེད་པ་རེད། དེ་ནས་ད་དེ་ནས་རིང་བསྲེལ་དང་དེ་ནས་མང་ཆེ་ནས་དེ་མཁའ་སྤྱོད་ལ་གདན་འདྲེན་ཞུས་སོང་རེད། ད་གདུང་ཐལ་ཏོག་ཙམ་ལྷག་བསྡད་པ་དེ་ལ་དེ་ནས་རྟེན་དེ་འདྲ་དེ་འདྲ་བཞེངས་པ་ཡིན། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགོངས་པ་རྫོགས་ནས་དེ་པུར་ཞུ་ས་དེ་ག་རང་ནས་པུར་ཁང་གི་ས་རྡོ་དེ་ལ་བརྟེན་ནས་དེ་ནས་འོ་དེ་མཆོད་རྟེན་ཆུང་ཆུང་དེ་འདྲ་གཅིག་གཉིས་ཅིག་བཞེངས་བཞག་པ་ད་དེ་འདྲ་རེད་འདུག་བ། དེང་སང་མཇལ་ཡ་འདུག་བ། དེ་ཡིན་དུས་དེ་སྔ་ས་ནས་ཡོད་བསྡད་པ་ཅིག་རེད། དེ་རྒྱལ་བ་རྒོད་ཚང་པའི་མགོན་པོ་རྡོ་རྗེའི་རྣམ་ཐར་ནང་ལ་གསུངས་བཞག་ཡོད་རེད། འོ་དེ་ནས་ང་འོ་ཆུ་བར་ལ་ལྟ་བ་ཕྱིན་ཡིན། རྗེ་བཙུན་མི་ལའི་གཤེགས་ཤུལ་དེ་ན་མཆོད་རྟེན་བང་རིམ་གསུམ་པ་ཆུང་ཆུང་ཅིག་འདུག་དེ་ནས་ཁོང་མཐོང་བ་ཙམ་གྱིས་མོས་གུས་ཚད་མེད་པ་བྱུང་། ད་དེ་འདྲས་ཀྱི་ཕན་ཐོགས་ཀྱི་འདུག་གསུངས། བླ་མས་མོས་གུས་བྱས། ཡ་ལ་བརྟེན་གྱི། ཨོ་ད་དེ་འདྲས་གསུངས་བཞག་པ་རེད། དེ་འདྲས་ཅིག་རེད། ད་རྗེ་བཙུན་རིན་པོ་ཆེ་ད་དེ་སྐུ་ཚེ་གི་དགུང་གྲངས་དེ་73་རེད་ཟེར་འདྲ་བོ་80་རེད་ཟེར་82་རེད་ཟེར་འདྲ་བོ་84་རེད་ཟེར་འདྲ་བོ་དེ་འདྲས་ཁ་ཁ་ཤས་ཡོད་རེད། ད་དེ་བཀའ་བརྒྱུད་རིན་པོ་ཆེ་གི་རྣམ་ཐར་ཆེན་མོ་རིན་པོ་ཆེ་གཏེར་མཛོད་ཟེར་ཡ་ཅིག་འདུག་ད་དེའི་ནང་ལོགས་ལ་དགུང་ལོ་82་ལོ་ལ་ས་རི་ས་ག་ཟླ་བའི་ཚེས་8་ལ་མྱ་ངན་འདས་པ་ཟེར་རེད་ཟེར་ཡོང་གི་འདུག་ད་སྟག་ལུང་རྫོང་ར་འོག་མའི་བཀའ་བརྒྱུད་གསེར་ཕྲེང་གི་ནང་ལོགས་ལ་དགུང་ལོ་85་ཞྭ་ལུ་རྟ་མགྲིན་14་ལ་དེ་ནས་དེ་དགོངས་པ་རྫོགས་པ་རེད་ཟེར། རང་ལུགས་གསེར་ཕྲེང་ལ་དེ་ནས་དགུང་ལོ་73་གྱི་དཔྱིད་སྨད་དབྱར་ཟླ་འབྲིང་པོ་ཚེས་10་ལ་དགོངས་པ་རྫོགས་པ་རེད་ཟེར། དེ་ནས་རྒྱལ་ཐང་པས་ཀྱིས་མཛད་པའི་དེའི་ནང་ལོགས་ལ་དགུང་ལོ་73་སྤྲེལ་གྱི་ལོ་ལ་དེ་ནས་དཔྱིད་ཐ་མ་ཉ་གི་ནུབ་མོ་དེ་ནས་15་རེད་བ། དེ་འདྲ་དགོངས་པ་རྫོགས་པ་རེད་ཟེར། དེ་འདྲ་ཞིག་ཡོང་གི་འདུག་ཚོ་ཁུངས་འདྲ་བོ་གཏུགས་ས་མ་འདྲ་མ་འདྲ་འགའ་ཡོད་ཀྱི་རེད་བ། ད་སྤྱིར་བཏང་གི་ཡིག་རྙིང་དགོངས་པ་འདྲ་བོ་བྱས་ནས་དེ་ནས་གཏན་ཚིགས་དེ་འདྲའི་ནང་ལོགས་ལ་དེ་སྟག་ཟླ་དེ་ལ་གཙོ་བོ་འདྲ་བོ་བཞག་ཡོང་གི་འདུག་ཚེ་ཏན་ཞབས་དྲུང་གི་གཏན་ཚིགས་དེ་ཚོ་ནང་ལོགས་ལ་དེ་ནས་སྟག་ཟླ་བརྩིས་ནས་ཟླ་བ་11་པའི་ཚེས་14་ལ་གཤེགས་ཟེར་དེ་བྲིས་ཡོང་གི་འདུག་དེ་སྟག་ཟླ་ཡིན་པ་དེ་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། ད་དེ་ནས་ད་སྐུ་ཚེ་དེ་ནི་དགུང་ལོ་84་ཡིན་པ་དེ་ད་གསལ་པོ་ཅིག་རེད། ད་དེ་རིང་ཐུང་མང་པོ་ཅིག་ཡོང་དེ་ཡོང་བསྡད་ཀྱི་རེད་དེ། ད་དེ་ཚོ་ཁུངས་འདྲ་མ་འདྲ་རེད་དེ། 84་ཤོག་བུ་དེ་འཁྲུལ་མེད་འོ་ད་དེ་འདྲས་ཅིག་རེད་ཟེར་ཐག་བཅད་ཆོག་པ་ཅིག་རེད་འདུག་ད་དགུང་གྲངས་འདྲ་བོ་དེ་84་ཡིན་པ་དེ་ནི་བཤད་མ་དགོས་པ་བྱས། དེ་ནི་ད་ལོ་འདི་ཟེར་དགོས་མ་རེད། ད་ལྟ་འདི་ནས་བཤད་བཞིན་པ་དེ་དེ་རེད་བ། འོ་དེ་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་1123། འོ་ད་དེ་ལོ་འདི་ཡིན་པ་དེ་བས་ད་ལྟ་འདྲ་བོ་ཅིག་འཁྲུལ་མེད་འདྲ་བོ་རེད་བཞག་ཆོག་ཆོག་འདྲ་ཞིག་འདུག་འདི་རྒྱུ་མཚན་དེ་དེ་རེད་བཞག་འདུག་བ། ད་ལྟ་ངམ་ཚོང་སྟོན་པ་གི་རྣམ་ཐར་ཧྲིལ་པོ་མ་བསྐྱར་བཤད་འདྲ་བོ་ཞིག་ཁོང་གི་སློབ་མ་ཨ་ནི་གུང་ཐང་རས་པ། གུང་ཐང་རས་པ་གི་སློབ་མ་དེ་གི་སློབ་མ་ད་དེ་ཚོ་ལོ་ཚིགས་ཡག་ཅིག་བསྡུར། དེ་ནས་ཁོང་གི་རྣམ་ཐར་ཁག་ཅིག་བསྡུར་ཡོང་དུས་དེ་ནས་དེ་ཏག་ཏག་འདྲ་བོ་ཁ་འགྲིག་སོང་འགྲིག་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བསམ་པ་འོ་དེ་རེད། དེ་ནས་ད་རྗེ་བཙུན་འོ་དེ་དགུང་ལོ་84་དེ་ཡིན་པ་དེ་དེ་ནས་ཡིག་ཆ་མང་པོ་ནང་ལ་ཡོང་བསྡད་ཀྱི་ཡོད་རེད་དེ། ད་ཡང་ག་ཚོད་ཐག་ཉེ་ན་དེ་ཁུངས་དག་འདྲ་བོ་ཡིན་དུས་དེ་ནས་རྗེ་སྒམ་པོ་པ་གི་གསུང་གི་ནང་ལོགས་ལ་དགུང་ལོ་84་ཡིན་པ་དེ་གསལ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་དགོན་པ་ཤེར་གཞུང་གིས་བསྒྲིགས་པའི་གི་རྗེ་སྒམ་པོ་པའི་ཚོགས་ཆོས་ཆེན་མོའི་ནང་ལོགས་བླ་མ་མི་ལ་དགུང་ལོ་42་རིང་ལ་བཞུགས་པ་རེད། གྲུབ་པ་ཐོབ་ཚུན་ཆད་ནས་དགུང་ལོ་84་ལ་མ་འདས་ཀྱི་བར་ནས་རི་ལ་རི་ལ་བཞུགས་པ་རེད། རི་ནས་རི་ལ་འཕོས་པ་རེད་གསུངས་འདུག་འོ་ད་འདི་གཅིག་གསལ་བསྡད་ཀྱི་ཡོད་རེད། དེ་ནས་རྗེ་བཙུན་མི་ལའི་དངོས་སློབ་རྗེ་སྒམ་པོ་པ་རེད་བ། སྒམ་པོ་དེའི་དངོས་སློབ་དེ་ཁམས་པ་དབུ་སེ་རེད། ཁམས་པ་དབུ་སེ་གི་རྣམ་ཐར་ལ་གཟིགས་པ་ཡིན་ན་དེ་ནས་ཁོང་གི་ཁྲི་ཇོ་དམ་པ་འགྲོ་མགོན་ཕག་མོ་གྲུ་པས་ད་ཁྱིའི་ཁམས་ལ་མ་བཞུགས་དབང་བསྐུར་དང་རབ་གནས་མང་པོ་བྱས་དེ་མ་མཛད། སྐུ་ཚེ་ལ་བར་ཆད་ཡོང་གི་རེད་གསུངས་དུས་དེ་ནས་དེ་ཁོང་གིས་དེ་གི་ལན་ལ་ག་རེ་གསུངས་རེད་ཟེར་ན། ད་རིན་པོ་ཆེ་གིས་དེ་ནས་ང་ལ་ཐུགས་བརྩེ་བ་རེད་དེ། ད་ང་ལ་དེ་ཞོ་རྔ་མེད་པར་འབྲོག་པ་འགྲོ་གི་མ་རེད། ཟོ་རྔ་འཐེན་ཡ་མེད་ན་འབྲོག་པ་སྤོ་གི་མ་རེད། རོགས་བྱེད་གི་མ་རེད། དེ་ཙམ་གྱིས་ཡིན་ད་ངས་ཚོ་མེད་པར་དེ་འདྲ་གང་བྱུང་མང་བྱུང་བྱེད་གི་མ་རེད། ང་བླ་མ་མི་ལའི་སྐུ་ཚེ་ཙམ་གྱིས་ཐུབ་པ་ཡིན་གསུངས། ཡང་ནས་ཡང་ནས་གསུངས་པའི་སྐོར་ཡོང་གི་འདུག་ཁོང་དགུང་ལོ་84་བར་དུ་བཞུགས་པ་རེད་བ། འོ་དེ་ལ་གནས་ལུགས་དོན་གྱི་གང་ནས་ཆ་ནས་ཡིན་ན་དེ་ཁོ་ལོ་ཚད་དེ་དེ་ཚད་བཞུགས་བསྡད་པ་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཡན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་མ་རགས་རིམ་ཅིག་གནད་བསྡུས་ཅིག་དེ་ནས་མ་ད་དེང་རབས་ཀྱི་མཐུན་པའི་ཆ་ནས་མ་ལོ་ཚིགས་ཅིག་བསྒྲིགས་ད་ང་དེ་འདྲ་ཡོད་མ་རེད། ད་དེ་ཞིབ་འཇུག་བྱས་ནས་ཤེས་ཀྱི་མི་འདུག་དེ་དཔེ་བསྡུར་འདྲ་བོ་བྱས་ནས་མ་གོ་རིམ་གོ་རིམ་གོ་རིམ་འདྲ་བོ་ཅིག་ལོ་ཚིགས་ཁ་གསལ་ཡོད་པ་དང་ཤུགས་བསྟན་དངོས་བསྟན་འདྲ་བོ་དང་རྒྱུས་ཀྱི་ཐོག་ནས་གོ་བ་འདྲ་བོ་བླངས་ནས་འོ་ད་དེ་འདྲའི་ཅིག་གི་ཐོག་ནས་མ་ཞུས་རེད་མ་གཏོགས་བརྒྱ་ཆ་100་འདི་ཡིན་དགོས་པ་དང་འདི་རང་ཡིན་པ་དང་དེ་ལས་མི་འདའ་བ་མེད་ཟེར་དེ་འདྲའི་འདྲ་བོ་ཐག་བཅད་པ་ག་གེ་ཅིག་ཡོད་མ་རེད། འོ་དེ་ནས་རང་གི་དཔེ་ཀློག་བྱས་བཞག་པའི་གི་ཐོག་ནས་མ་གང་ཅིག་བསམ་པ་འོ་ད་དེ་འདྲའི་ཐོག་ནས་མ་མཚམས་སྦྱོར་ཞུས་བཞག་པ་ཙམ་ཅིག་